སྡོམ་གསུམ་སྤྱི་དོན་ཡིད་བཞིན་ནོར་བུ་ཞེས་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་དེ་གང་ཟག་གང་གིས་བརྩམས་པ། བསྟན་དགོས་པ་ཅིའི་ཕྱིར་བརྩམས་པ། བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་དང་གསུམ་ཡོད་པའི་ནང་ནས་གསུམ་པ་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་ལ། བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་གྱི་ཉམས་ལེན་དུ་འདུས་པ་དང་། དེ་གཞུང་གིས་ཇི་ལྟར་སྟོན། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་དང་གསུམ་ཡོད་པའི་ནང་ནས་གསུམ་པ་བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་ལ། སྡོམ་པ་སྤྱིའི་རྣམ་གཞག་སྐབས་སུ་བབ་པའི་སྡོམ་གསུམ་ངོས་བཟུང་བ། དེ་ཉིད་ཀྱི་དོན་གཏན་ལ་དབབ་པ་དང་གསུམ་ཡོད་པའི་ནང་ནས་གསུམ་པ་དེ་ཉིད་ཀྱི་དོན་གཏན་ལ་དབབ་པ་ལ་རྩ་བའི་ས་བཅད་དྲུག་སྡོམ་པ་གསུམ་གྱི་ངོ་བོ་ངོས་བཟུང་བ། མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག། ཐོབ་པ་མི་ཉམས་པར་བསྲུང་བའི་བསླབ་བྱ། ཉམས་ན་ཕྱིར་བཅོས་པའི་ཚུལ། སྡོམ་པ་གནད་དོན་གྱི་ཚུལ། གསུམ་སྟེ་གང་ཟག་གི་སྡོམ་གསུམ་ཉམས་སུ་ལེན་པའི་ལེན་ཚུལ་བཤད་པ་དང་དྲུག་ཡོད་པའི་ནང་ནས་གསུམ་པ། ལྔ་པ། སྡོམ་པ་གནད་དོན་གྱི་ཚུལ་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ། གནས་པའི་ཚེ་གཅིག་དང་ཐ་དད་གང་དུ་གནས་ཅེས། གཏོང་བའི་ཚེ་རིམ་དང་ཅི་བྱས་གང་དུ་གཏོང་ཅེས་པ་དང་གཉིས་ཡོད་པའི་ནང་ནས་དང་པོ། གནས་པའི་ཚེ་རིམ་དང་ཅི་བྱས་གང་དུ་གནས་ཅེས་པ་ལ་རྩ་བའི་ས་བཅད་གསུམ་སྟེ། དགག་བཞག་སྤོང་གསུམ་ཡོད་པ་ལས་དང་པོ། གཞན་ལུགས་དགག་པ་ལ་ཉི་ཟླ་སྐར་གསུམ་གྱི་དཔེས་འོང་བག་ལ་ཉལ་བའི་ཚུལ་དུ་འདོད་པ་དགག་པ། སྐྱེས་བུའི་རྒྱན་གྱི་དཔེས་དུས་མཉམ་རྫས་ཐ་དད་དུ་འདོད་པ་དགག་པ། ཆུ་ཤིང་ནོར་བུ་བཞག་པའི་དཔེས་རྟེན་དང་བརྟེན་པ་རྫས་ཐ་དད་འདོད་པ་དགག་པ། གཞན་ལུགས་ལ་རང་ལུགས་སུ་འཁྲུལ་ནས་གནས་གྱུར་རྫས་གཞན་དུ་འདོད་པ་དགག་པ་དང་། རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་དང་པོ། ཉི་ཟླ་སྐར་གསུམ་གྱི་དཔེས་འོང་བག་ལ་ཉལ་བའི་ཚུལ་དུ་འདོད་པ་དགག་པ་ལ། ཨ་ནི་རྩ་བའི་ས་བཅད་གསུམ། གཞན་གྱི་གཞུང་འགོད། དེའི་དོན་བཤད། མི་འཐད་པའི་ཆ་དགག་པ་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ། ཨ་ནི་གཞན་གྱི་གཞུང་འགོད་པ་རེད། གཞན་གཞུང་འགོད། དེ་ལ་རྩ་བའི་ས་བཅད་གསུམ། རྩོམ་པ་ལ་འཇུག་པ། ཀླད་ཀྱི་དོན། རྩོམ་པར་བྱེད་པ། གཞུང་གི་དོན། རྩོམ་པ་མཐར་ཕྱིན། མཇུག་གི་དོན་དང་གསུམ་ཡོད་པའི་ནང་ནས་གཉིས་པ། རྩོམ་པར་བྱེད་པ། གཞུང་དོན་བཤད་པའི་སྐབས། དེ་ལ་རྩ་བའི་ས་བཅད་བཞི། ཐོབ་གནས་གཏོང་ཚུལ་གསུམ་གྱི་སྒོ་ནས་སྡོམ་པ་གསུམ་གྱི་རང་བཞིན་ལ་གཏན་ལ་ཕབ། རྒྱུད་བཞིའི་དོན་བཤད་པའི་སྒོ་ནས་གསུམ་ལྡན་གྱི་ཚུལ་བཤད་པ། འདི་ཕྱི་ཉེས་དམིགས་སྒོ་ནས་ཉམས་པའི་ཉེས་དམིགས་བསྟན་པ། གནས་སྐབས་དང་མཐར་ཐུག་གི་ཕན་ཡོན་གཉིས་ཀྱི་སྒོ་ནས་བསྲུང་བའི་ཕན་ཡོན་བསྟན་པ། བསྲུང་བའི་ཕན་ཡོན་བསྟན་པ་དང་། རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས། དང་པོ་ལ། སོ་ཐར་གྱི་སྡོམ་པ་ཐོབ་ཚུལ། གནས་ཚུལ། གཏོང་ཚུལ་བཤད་པ། བྱང་སེམས་ཀྱི་སྡོམ་པ་ཐོབ་ཚུལ། གནས་ཚུལ། གཏོང་ཚུལ་བཤད་པ། སྔགས་ཀྱི་སྡོམ་པ་ཐོབ་ཚུལ། གནས་ཚུལ། གཏོང་ཚུལ་བཤད་པ་གསུམ་གསུམ་ཡོད་པའི་ནང་ནས། ཨ་ནི་དང་པོ་གསུམ་གོང་དུ་སོང་ནས་གཉིས་པ། བྱང་སེམས་ཀྱི་སྡོམ་པའི་ཐོབ་ཚུལ་དང་། གནས་ཚུལ་དང་གཏོང་ཚུལ་བཤད་པ་ནི། དེ་ན་ནི་ལྷ་མི་ལ་སོགས་གང་རུང་གི་འགྲོ་འདུལ་འགྲོ་བ་མ་ལུས་བསྐྱབ་པའི་ཕྱིར། སློབ་དཔོན་ཆོ་ག་མཚན་ལྡན་ལས། ཇི་སྲིད་བྱང་ཆུབ་སྙིང་པོའི་བར། སྨོན་དང་འཇུག་པའི་བདག་ཉིད་ཀྱི། ལུས་ངག་ཡིད་གསུམ་རང་དོན་དང་། གཞན་དོན་ཐབས་མ་ཡིན་པས་སྡོམ། ཀུན་རྫོབ་བྱང་ཆུབ་སེམས་ཀྱིའོ། དེ་ཉིད་སྣང་ལ་རང་བཞིན་མེད། འཇིག་ཚོགས་ཤིན་ཏུ་གོམས་པ་ལས། ཡུལ་དང་ཡུལ་ཅན་གཉིས་ལས་གྲོལ། དོན་དམ་བྱང་ཆུབ་སེམས་ཡིན་ནོ། ཞེས་པའི་བར་དུ། ཨ་ནི་དོན་དམ་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ཐོབ་ཚུལ་བཤད་པ་རེད། ཨ་ནི་དེ་བཤད་པ་ནི་ཟེར་བ་རེད། དེ་ཡིན་དུས། ལྷ་མི་ལ་སོགས་གང་རུང་གི་ཟེར་ནས། བྱང་སྡོམ་ཐོབ་མཁན་གྱི་གང་ཟག་བསྟན་ཏེ་བཤད་པ་རེད། འགྲོ་བ་མ་ལུས་བསྐྱབ་པའི་ཕྱིར་ཟེར་ན་ཀུན་སློང་བསམ་པ་བཤད་པ་རེད། སློབ་དཔོན་ཆོ་ག་མཚན་ལྡན་ལས་ཟེར་ན་ཆོ་ག་བཤད་པ་རེད། ཇི་སྲིད་སྙིང་པོ་བྱང་ཆུབ་སྙིང་པོའི་བར་དུས་བཤད། དེ་ནས་སྨོན་དང་འཇུག་པའི་བདག་ཉིད་ཅན། དེ་ནས་ཀུན་རྫོབ་བྱང་ཆུབ་སེམས་ཀྱིའོ་ཟེར་ཏེ་ངོ་བོ་བཤད་པ་རེད། ཨ་ནི་ལུས་ངག་ཡིད་གསུམ་རང་དོན་དང་གཞན་དོན་ཐབས་མ་ཡིན་པས་སྡོམ་ཟེར་ནས་སྤང་བྱ་བཤད་པ་རེད། ཨ་ནི་དེའི་སྒོ་ནས་ཀུན་རྫོབ་བྱང་ཆུབ་སེམས་ཀྱི་སྡོམ་པ་ཐོབ་ཚུལ་བཤད་པ་རེད། དེ་ནི་དེ་ཉིད་སྣང་ལ་རང་བཞིན་མེད། འཇིག་ཚོགས་ཤིན་ཏུ་གོམས་པ་ལས། ཡུལ་དང་ཡུལ་ཅན་གཉིས་ལས་གྲོལ། དོན་དམ་བྱང་ཆུབ་སེམས་ཡིན་ནོ། དོན་དམ་བྱང་ཆུབ་སེམས་ཀྱི་སྡོམ་པ་ཐོབ་ཚུལ་བཤད་པ་རེད། ད་འདི་བཤད་འགྲོ་དུས་དང་པོ་ལྷ་མི་ལ་སོགས་གང་རུང་གི་འགྲོ་བ་མ་ལུས་བསྐྱབ། གཉིས་པ་ལ་བཞག་སློབ་དཔོན་ཆོ་ག་མཚན་ལྡན་གསུམ་པ་ལ་བཞག་ཇི་སྲིད་སྙིང་པོ་ཇི་སྲིད་བཞི་པ་ལ་བཞག་དེའི་རྗེས་ལ་དེ་ནས་ལུས་ངག་ཡིད་གསུམ་རང་དོན་དང་གཞན་དོན་ཐབས་མ་ཡིན་པས་སྡོམ་ཟེར་ནས་འགྲེལ་པ་བརྒྱབ། དེའི་མཇུག་ལ་དེ་ནས་སྨོན་དང་འཇུག་པའི་བདག་ཉིད་ཅན་ཀུན་རྫོབ་བྱང་ཆུབ་སེམས་ཀྱིའོ་ཟེར་འགྲེལ་བྱས། བྱས་ཙང་ད་ལྷ་མི་ལ་སོགས་གང་རུང་གི་སྟེ། བྱང་ཆུབ་སེམས་དཔའི་སྡོམ་པ་ཞུ་མཁན་དེ་ལྷ་ཡོང་སྲིད་ཀྱི་རེད། མི་ཡོང་སྲིད་ཀྱི་རེད། ཨ་ནི་དེ་ལ་སོགས་པ་རྣམས་ཀྱིས་འགྲོ་བ་མ་ལུས་པ་བསྐྱབ་པའི་ཕྱིར་ཏེ། བསམ་བློ་སེམས་ཅན་ཐམས་ཅད་དེ་ནི་བསྐྱབས་ནས་སངས་རྒྱས་ཀྱི་ས་ལ་འགོད་པར་བྱ་བའི་ཆེད་དུ། ཨ་ནི་སེམས་བསྐྱེད་ཀྱི་སྡོམ་པ་ཞུ་གི་ཡོད་རེད་ཟེར་བ་རེད། དེ་ཡང་སློབ་དཔོན་མཚན་ལྡན་གྱི་སྐུ་མདུན་དུ་ཆོ་ག་མཚན་ལྡན་ལ་བརྟེན་ནས་ དུས་ཇི་སྲིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། དེ་ནས་མ་ཐོབ་ཀྱི་བར་དུ་ལུས་ངག་ཡིད་གསུམ་རང་དོན་དང་གཞན་གྱི་ཐ་མ་ཡིན་པའི་སྡོམ་སྟེ། རང་དོན་ཡིད་བྱེད་ཀྱི་སྤང་བྱ་ཕར་སྤངས་ནས། སྨོན་པའི་བྱང་ཆུབ་སེམས་ཀྱི་སྡོམ་པ་དང་། འཇུག་པའི་བདག་ཉིད་ཅན་དང་འཇུག་པའི་བྱང་ཆུབ་སེམས་ཀྱི་སྡོམ་པ་ཨ་ནི་ལེན་གྱི་ཡོད་རེད། དེ་ཀུན་རྫོབ་བྱང་ཆུབ་སེམས་ཀྱི་སྡོམ་པ་ཐོབ་ཚུལ་ཡིན་ཟེར་བ་རེད། ད་ཡང་བསྐྱར་ཞུས་ན་ཨ་ནི་ལྷ་མི་ལ་སོགས་གང་རུང་གིས་ཏེ། བྱང་ཆུབ་སེམས་དཔའ་ཀུན་རྫོབ་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་མཁན་དེ་ཨ་ནི་ལྷ་དང་མི་གང་རུང་ཅིག་ཡིན་དགོས་རེད། དེ་ལ་སོགས་པ་ཡིན་དགོས་རེད། ད་འདི་ན་ལྷ་མི་ལ་སོགས་གང་རུང་གིས་འདུག་ད་ལྷ་ལ་བྱང་ཆུབ་སེམས་དཔའི་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་མཁན་དེ་ལྷ་མི་ལ་སོགས་གང་རུང་གིས་ལྷ་ཡིན་ནའི་རེད། མི་ཡིན་ནའི་དེ་ལ་སོགས་པའི་འགྲོ་བ་གང་རུང་ཅིག་གིས་ཨ་ནི་ཞུ་གི་ཡོད་རེད། ཞུ་དུས་ག་ན་བསམ་བློ་ག་འདྲ་ཞིག་བཏང་ཞུ་དགོས་རེད་ཟེར་ན། འགྲོ་བ་མ་ལུས་བསྐྱབ་པའི་ཕྱིར་ཏེ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་དགོས་འདུག་སྙམ་པའི་བསམ་བློའི་ཐོག་ནས་ཨ་ནི་ཞུ་གི་ཡོད་རེད་ཟེར་བ་རེད། ཞུ་ས་དེ་སུ་ལ་ཞུ་གི་ཡོད་རེད་ཟེར་ན། སློབ་དཔོན་མཚན་ལྡན་གྱི་སྐུ་མདུན་ནས་ཞུ་གི་ཡོད་རེད། དེའང་ཆོ་ག་མཚན་ལྡན་ལ་བརྟེན་ནས་ཞུ་གི་ཡོད་རེད། ཨ་ནི་དུས་བྱང་ཆུབ་སེམས་ཀྱི་སྡོམ་པ་དེ་ག་དུས་བར་དུ་ཞུ་གི་ཡོད་རེད་ཟེར་ན། ཇི་སྲིད་བྱང་ཆུབ་སྙིང་པོའི་བར། རྫོགས་པའི་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་ཞུ་གི་ཡོད་རེད་ཟེར་བ་རེད། ཨ་ནི་སྤང་བྱ་གང་སྤང་། ལུས་ངག་ཡིད་གསུམ་རང་དོན་དང་གཞན་དོན་ཐ་མ་ཡིན་པའི་སྡོམ་སྟེ། སྤང་བྱ། རང་གཅིག་པུའི་དོན་དུ་ཨ་ནི་ལས་ཀ་བྱེད་དགོས་སྙམ་པའི་རང་དོན་ཡིད་བྱེད་ཀྱི་བསམ་པ་དེ་ཕར་སྤངས་ནས་ཨ་ནི། སྨོན་པའི་བྱང་ཆུབ་སེམས་ཀྱི་སྡོམ་པ་དང་འཇུག་པའི་བདག་ཉིད་ཅན་འཇུག་པའི་བྱང་ཆུབ་སེམས་ཀྱི་སྡོམ་པ་གཉིས་པོ་དེ་ཨ་ནི་ཞུས་ནས་ཐོབ་ཀྱི་ཡོད་རེད། དེ་ནི་ཀུན་རྫོབ་བྱང་ཆུབ་སེམས་ཀྱི་སྡོམ་པའི་ཐོབ་ཚུལ་ཡིན་ཟེར་བ་རེད། ད་དེ་ནི་དོན་དམ་བྱང་ཆུབ་སེམས་ཀྱི་སྡོམ་པའི་ཐོབ་ཚུལ། དེ་ཉིད་སྣང་ལ་རང་བཞིན་མེད། འཇིག་ཚོགས་ཤིན་ཏུ་གོམས་པ་ལས་ཟེར་དུས་འདུག་ལྟ་ན། ཀུན་རྫོབ་བྱང་ཆུབ་སེམས་དེ་ཉིད་སྣང་ལ་རང་བཞིན་མེད་པར་ལ། འཇིག་པའི་ཚོགས་ནི་སྤང་བར་བྱ་བའི་ཆེད་དུ། དེ་ནི་སྟོང་ཉིད་ཤིན་ཏུ་ཡང་ཡང་གོམས་པ་ལས། གོམས་པ་ལས་ཞེས་པའི་དོན་དག་རེད་པ་རེད། ཚིག་འགྲེལ་བ་བརྒྱབ་ན་དོན་དག་དེ་འདི་རེད། དེ་ཉིད་སྣང་ལ་རང་བཞིན་མེད། འཇིག་ཚོགས་ཤིན་ཏུ་གོམས་པ་ལས་ཏེ། ཡུལ་དང་ཡུལ་ཅན་གཉིས་སུ་མེད་པའི་སྟོང་པ་ཉིད་དོན་ཡང་ནས་ཡང་དུ་ཡུན་རིང་བསྐལ་པའི་བར་དུ་བསྒོམས་པ་ལ་བརྟེན་ནས། ཨ་ནི་ནམ་ཞིག་ཡུལ་དང་ཡུལ་ཅན་གཉིས་ལས་གྲོལ་ཏེ། ཡུལ་ཡུལ་ཅན་ཐ་དད་དུ་འཛིན་པའི་འཛིན་པ་ཐམས་ཅད་སྤངས་པའི་སྒོ་ནས་ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་ཡོང་གི་རེད། འདི་དོན་དམ་བྱང་ཆུབ་སེམས་ཡིན་ནོ། དོན་དམ་བྱང་ཆུབ་སེམས་ཀྱི་ཨ་ནི་ཐོབ་ཚུལ་ཡིན་ཟེར་བ་རེད། མདོར་ན། དེ་ཉིད་སྣང་ལ་རང་བཞིན་མེད། འཇིག་ཚོགས་ཤིན་ཏུ་གོམས་པ་ལས་ཏེ། ཡུལ་དང་ཡུལ་ཅན་གཉིས་སུ་མེད་པའི་སྟོང་ཉིད་ཀྱི་དོན་ཨ་ནི་བསྐལ་པའི་བར་དུ་བསྒོམས་པ་ལ་བརྟེན་ནས། བསྒོམས་པ་ལ་བརྟེན་ནས་ཨ་ནི་ནམ་ཞིག་ཡུལ་དང་ཡུལ་ཅན་གཉིས་ལས་གྲོལ་ཏེ་སྤང་བྱ་ཡུལ་ཡུལ་ཅན་གཉིས་སུ་འཛིན་པའི་རྣམ་རྟོག་དེ་སྤངས་པའི་སྒོ་ནས་དོན་དམ་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་ཡོང་གི་རེད་ཟེར། དེ་ནི་དོན་དམ་བྱང་ཆུབ་སེམས་ཀྱི་ཐོབ་ཚུལ་ཡིན་ནོ་ཟེར་བ་རེད། འོ་འདི་བྱས་ད་དེ་དོན་དམ་བྱང་ཆུབ་སེམས་ཀྱི་ཐོབ་ཚུལ་བཤད་དུས་བསྡོམས་ན་ཨ་ནི་བྱང་ཆུབ་སེམས་དཔའི་བྱང་སྡོམ་དེ་ཐོབ་ཚུལ་བཤད་པ་རེད། ད་གཉིས་པ་གནས་ཚུལ་བཤད་པ་རེད། སེམས་དང་སེམས་བྱུང་སེམས་བསྐྱེད་གཉིས། རང་དོན་གཟའ་དང་བྲལ་བ་ན། ཉི་མ་དང་ནི་འོད་ཟེར་བཞིན། དེ་དག་གནས་པའི་ཚུལ་ཡིན་ནོ་ཞེས་པ་རེད། ད་འགྲེལ་བ་བརྒྱབ་དུས་རང་དོན་གཟའ་དང་བྲལ་བ་ན་ཟེར་སྔས་ལ་ཁྱེར། དེའི་རྗེས་ལ་སེམས་དང་སེམས་བྱུང་སེམས་བསྐྱེད་གཉིས། དེ་དག་ཉི་མ་དང་ནི་འོད་ཟེར་བཞིན་གནས་པའི་ཚུལ་ཡིན་ནོ་ཟེར་འགྲོ་ཡ་རེད། བྱས་ཙང་ད་འདི་ང་ཚོ་འགྲེལ་བ་བརྒྱབ་དུས་རང་དོན་གཟའ་དང་བྲལ་བ་ན་དང་པོར་ཁྱེར། སེམས་དང་སེམས་བྱུང་གཉིས་དེ་དག་ཉི་མ་དང་ནི་འོད་ཟེར་བཞིན་གནས་པའི་ཚུལ་ཡིན་ནོ་ཟེར་འགྲོ་ཡ་རེད། ད་རང་དོན་གཟའ་དང་བྲལ་བ་ན་སྟེ། ཉི་མ་ཟ་མཁན་དེ་གཟའ་སྒྲ་གཅན་ཟེར་དེ་རུ་དེ་རེད། ད་འདུག་ན་རང་དོན་དེ་གཟའ་ལ་དཔེ་བཞག་པ་རེད། ཉི་མ་ཟ་མཁན་གཟའ་ལ་དཔེ་བཞག་པ་རེད། གཟའ་སྒྲ་གཅན་ཟེར་དེ་ཡོད་པ་ན་ཉི་མ་ཟས་འགྲོ་གི་ཡོད། ཟ་འགྲོ་གི་ཡོད་རེད། དེ་ནི་ཉི་མ་འཕྲོ་བརླག་བཏང་ཤེས་དགོས་རེད། དཔེ་དེ་ན་རང་དོན་ཡིད་བྱེད་ཀྱི་བསམ་བློ་ཡོད་པ་ཡིན་ན། དེ་ནི་བྱང་ཆུབ་སེམས་ལ་བར་ཆད་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་ཡིན་དུས་རང་དོན་གཟའ་དང་བྲལ་བ་ན་སྟེ། རང་དོན་ཡིད་བྱེད་ཀྱི་བསམ་བློ་གཟའ་སྒྲ་གཅན་དང་འདྲ་བ་དེ་དེ་དང་བྲལ་ནས་དེ་དང་བྲལ་དེ་སྤངས་ནས་དེ་ནི་སེམས་ཡིན་མཁན་གྱི་བྱང་ཆུབ་སེམས། སེམས་བྱུང་ཡིན་མཁན་གྱི་བྱང་ཆུབ་སེམས་སེམས་བསྐྱེད་དང་། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་པོ་དེ་དག་དཔེར་ན་ཉི་མ་དང་ཉི་མའི་འོད་ཟེར། བཞིན་དུ་གནས་པ་ནི་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་གི་གནས་པའི་ཚུལ་ཡིན་ཟེར་བ་རེད། ད་འདི་ནི་རང་དོན་གཟའ་དང་བྲལ་བ་ན། འདི་ལ་སེམས་སེམས་བྱུང་སེམས་བསྐྱེད་ཟེར་ན་སེམས་དང་སེམས་བྱུང་གི་སེམས་དང་སེམས་བྱུང་གིས་བསྡུས་པའི་སེམས་བསྐྱེད་ཟེར་བ་རེད། གཉིས་ལབ་ཡིན་དུས་བྱང་སྡོམ་ཟེར་བ་རེད། ད་འདི་རེད་བ། བྱས་ཙང་དེ་ཡིན་དུས་རང་དོན་གཟའ་དང་བྲལ་བ་ན་སྟེ། ཨ་ནི། གཟའ་སྒྲ་གཅན་དང་འདྲ་བ། རང་དོན་ཡིད་བྱེད་ཀྱི་བསམ་བློ་དེ་སྤངས་ནས་དེ་ནས་སྤངས་པའི་སྒོ་ནས་སེམས་ཏེ། སེམས་ཡིན་མཁན་གྱི་བྱང་ཆུབ་སེམས་དང་། སེམས་བྱུང་སྟེ་སེམས་བྱུང་ཡིན་མཁན་བྱང་ཆུབ་སེམས་བསྐྱེད་སེམས་གཉིས་དང་། བྱང་ཆུབ་སེམས་དཔའི་སྡོམ་པ་གཉིས་པོ་དེ་དག་དེ་ནས་དཔེར་ན་ཉི་མ་དང་ཉི་མའི་འོད་ཟེར་བཞིན་དུ་ཨ་ནི་གནས་པ་ཡིན། གནས་པ་ནི་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་བར་དུ་གནས་པའི་གནས་ཚུལ་ཡིན་ནོ་ཟེར་བ་རེད། འོ་འདི་ལ་སེམས་དང་སེམས་བྱུང་སེམས་བསྐྱེད་གཉིས་ཁོ་གཉིས་གྲངས་ཀ་རྒྱག་མ་རེད། སེམས་དང་སེམས་བྱུང་སེམས་བསྐྱེད་ཟེར་ནས་མདོར་ན་སེམས་སེམས་བྱུང་གིས་བསྡུས་པའི་སེམས་བསྐྱེད་དང་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་གཉིས། གཉིས་པོ་དེ་དག་ཉི་མ་དང་འོད་ཟེར་བཞིན་དུ་གནས་པ་དེ་བྱང་ཆུབ་སེམས་དཔའི་སྡོམ་པ་གནས་པའི་གནས་ཚུལ་ཡིན་ཟེར་དགོས་རེད། ད་བར་དུ་གནས་པའི་གནས་ཚུལ་དེ། དེ་ནས་ཐ་མ་གཏོང་སྟངས་དེ་ཤེས་དགོས་རེད་བ། ད་གཏོང་སྟངས་འདྲ་བོ་དེ། གཏོང་ཚུལ་རེད། གསུམ་པ་གཏོང་ཚུལ། རང་དོན་གླང་དང་ནག་པོ་ཡི། ཆུ་ཤིང་ལོག་པར་ཞུགས་པ་དང་། འབྲས་བུ་དག་ནི་ཐོབ་པ་ན། ཚ་གྲང་གྲུ་བཞིན་སེམས་བསྐྱེད་གཏོང་ཟེར། ད་འདི་རེད། དེ་རེད། སེམས་བསྐྱེད་གཏོང་ཟེར་མཐའ་ཡི་གསལ་བྱེད་རེད། རང་དོན་གླང་དང་ནག་པོ་ཡི། ཆུ་ཤིང་ལོག་པར་ཞུགས་པ་དང་སེམས་བསྐྱེད་གཏོང་། ཚ་གྲང་བཞིན་སེམས་བསྐྱེད་གཏོང་ཟེར་བ་འདི་ལ་ཚ་གྲང་དེ་དཔེ་རེད་བ། ཚ་གྲང་བཞིན་ཟེར་དཔེ་ཁྱེར་མདོར་ན། རང་དོན་གླང་དང་ནག་པོ་ཡི། ཆུ་ཤིང་ལོག་པར་ཞུགས་པ་དང་། ཚ་གྲང་བཞིན་སེམས་བསྐྱེད་གཏོང་ཟེར་ཚར་གཅིག་སྦྱར། ཡང་། འབྲས་བུ་དག་ནི་ཐོབ་པ་ན། གྲུ་བཞིན་སེམས་བསྐྱེད་གཏོང་ཟེར་སྦྱར་ཡས་རེད། བྱས་ཙང་འདི་ལ་གཉིས་སྦྱར་དགོས་འདུག་དཔེ་འདི་ལ་ཁ་ཁ་སྦྱར་དགོས་རེད། དང་པོ་རང་དོན་གླང་དང་ནག་པོ་ཡི། ཆུ་ཤིང་ལོག་པར་ཞུགས་པ་དང་། ཚ་གྲང་བཞིན་སེམས་བསྐྱེད་གཏོང་ཟེར་འདི་བཤད་པ་རེད། ཨ་ནི་གཉིས་པ་དེ་བྱང་ཆུབ་དག་ནི་ཐོབ་པ་ན། གྲུ་བཞིན་སེམས་བསྐྱེད་གཏོང་ཟེར་འགྲོ་ཡས་རེད། རང་དོན་གླང་ཟེར་ན། རང་དོན་ཡིད་བྱེད་ཀྱི་བསམ་བློ་རང་ལ་བྱུང་བ། རང་དོན་ཡིད་བྱེད་ཀྱི་བསམ་པ་ཟེར་ན། ང་རང་གཅིག་པུའི་ཆེད་དུ་ཨ་ནི་ཉམས་ལེན་བྱས་ན་རེད། ང་རང་གཅིག་པུའི་ཆེད་དུ་ལས་ཀ་བྱེད་ཀྱི་བསམ་བློ་དེ་ལ་རང་དོན་ཡིད་བྱེད་ཀྱི་བསམ་པ་ཟེར་དགོས་རེད། ད་རང་དོན་ཡིད་བྱེད་ཀྱི་བསམ་པ་སྐྱེས་སོང་ན་ཨ་ནི་དོན་བྱང་ཆུབ་སེམས་དཔའི་སྡོམ་པ་དེ་གཏོང་འགྲོ་གི་རེད་ཟེར་དགོས་རེད། དཔེ་འདི་ཤེས་དགོས་རེད། རང་དོན་གླང་དང་སྟེ། རང་དོན་ཡིད་བྱེད་ཀྱི་བསམ་བློ་བྱུང་བ་དང་། ད་རང་དོན་ཡིད་བྱེད་ཀྱི་བསམ་བློ་ཟེར་ན་སོ་སོའི་གཅིག་པུ་ཆེད་དུ་བྱས་ཀྱི་བསམ་བློ་དེ། ལས་ཀ་ག་རེ་བྱེད་པ་ན་སོ་སོའི་གཅིག་པུའི་ཆེད་དུ་བྱས་ཀྱི་འཆར་གཞི་ཡོད་པའི་ཨ་ནི་བསམ་བློ་དེ་ལ་རང་དོན་ཡིད་བྱེད་ཀྱི་བསམ་བློ་དེ་དང་། ནག་པོ་ཡི་ཆུ་ཤིང་ལོག་པར་ཞུགས་པ་སྟེ། ནག་པོའི་ཆུ་ཤིང་གི་བསམ་བློ་བྱུང་ན་ཟེར་བ་རེད། ནག་པོ་ཡི་ཆུ་ཤིང་ལོག་པར་ཞུགས་པ་དང་སྟེ། ནག་པོའི་ཆུ་ཤིང་གི་བསམ་བློ་བྱུང་བ་ཡིན་ན་ཡང་། དེ་ནས་ཡང་སྡོམ་པ་གཏོང་གི་རེད་ཟེར། ནག་པོའི་ཆུ་ཤིང་ཟེར་ཏེ། ཨ་ནི་གུས་ཞབས་ཞུ་འོས་པའི་མི་ཡ་རབས་དེ་ཚོ་ལ་རྫུན་བཤད་པ། རྫུན་བཤད་ནས་མགོ་སྐོར་བཏང་བ་གཅིག་རེད། དེ་ནས་སྤྱིར་ཆོས་བྱེད་མཁན་གང་ཟག་ལྷག་པར་དུ་ཐེག་པ་ཆེན་པོའི་ཆོས་བྱེད་མཁན་གང་ཟག་གི་སེམས་ལ་འགྱོད་པ་སྐྱེ་བཅུག་པ། ནག་པོའི་ཆོས་གཉིས་པ། ཨ་ནི་དེའི་ཕྱིར་བྱང་ཆུབ་སེམས་དཔའ་ལ་ཚིག་ངན་བརྗོད་པ། ནག་པོའི་ཆོས་གསུམ་པ་རེད། ཨ་ནི་དེ་ནས་སེམས་ཅན་ལ་མགོ་སྐོར་བཏང་བ། དེ་ནག་པོའི་ཆོས་བཞི་པ་རེད། ད་འདི་ཆོས་བཞི་དེ་བྱས་བསྡོམས་པའི་དེ་ཚོ་བྱུང་སོང་ན། དཔེར་ན་དེ་ནས་ག་སོགས་རེད། ཚ་རེག་སྟོབས་ཆེ་བ་ཡོད་སའི་ས་ཆ་ལ་གྲང་རེག་གི་རྒྱུན་འགོག་པ་ནང་བཞིན། ཨ་ནི་ཚ་རེག་སྟོབས་ཆེ་བ་ཡོད་ས་ན་གྲང་རེག་གི་རྒྱུན་དེ་འགག་འགྲོ་གི་ཡོད་རེད། དེ་རེད་བ། ཚ་རེག་སྟོབས་ཆེ་ས་ཡོད། དཔེར་ན་ཚ་རེག་སྟོབས་ཆེ་བའི་གཞི་ལ་ཨ་ནི་གྲང་རེག་གི་རྒྱུན་འགག་འགྲོ་གི་ཡོད་རེད། དཔེ་དེ་ནང་བཞིན་འདི་ཚོ་སླེབས་སོང་ན་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་འགྲོ་གི་རེད། བྱས་ཙང་སེམས་བསྐྱེད་གཏོང་ཟེར་ན་ད་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་འགྲོ་གི་རེད་ཟེར་གི་རེད། ད་རང་དོན་གླང་དང་རང་དོན་གླང་སྟེ་རང་དོན་ཡིད་བྱེད་ཀྱི་བསམ་བློ་རང་ལ་བྱུང་བ་དང་གཅིག་བྱས། ནག་པོ་ཡི་ཆུ་ཤིང་ལོག་པར་ཞུགས་པ་དང་སྟེ། རང་དང་ནག་པོའི་ཆུ་ཤིང་དཔེར་ན་གུས་ཞབས་བྱེད་འོས་པའི་མི་ཡ་རབས་དེ་ཚོ་རྫུན་བཤད་ནས་མགོ་སྐོར་བ་གཅིག་རེད། དེ་ནས་གཉིས་པ་དེ་སྤྱིར་ཆོས་བྱེད་མཁན་གྱི་མི་དེའི་ནང་ནས་ཐེག་ཆེན་ཆོས་བྱེད་མཁན་གྱི་སེམས་ལ་ཨ་ནི་འགྱོད་པ་སྐྱེ་བཅུག་པ་དེ་ནག་པོའི་ཆོས་གཉིས་པ། ཨ་ནི་བྱང་ཆུབ་སེམས་དཔའ་ལ་ཚིག་ངན་བརྗོད་པ་ནག་པོའི་ཆོས་བཞི་པ། ཨ་ནི་སེམས་ཅན་ལ་མགོ་སྐོར་བཏང་བ་ནག་པོའི་ཆོས་བཞི་པ་རེད། འདི་བཞི་པོ་དེ་བྱུང་སྟེ་བསྡོམས་ནས་དེ་ཚོ་བྱུང་བ་ཡིན་ན། ཚ་གྲང་བཞིན་ཏེ། ཨ་ནི་ཚ་རེག་མེ་སྟོབས་ཆེན་པོ་ཡོད་པའི་གཞི་ལ་གྲང་རེག་གི་རྒྱུན་འགག་འགྲོ་བ་བཞིན་དུ་སེམས་བསྐྱེད་གཏོང་ཟེར། བྱང་ཆུབ་སེམས་དཔའི་སྡོམ་པ་གཏོང་འགྲོ་གི་རེད་ཟེར་བ་རེད། གཏོང་སྟངས་ཅི་རེད། ད་འབྲས་བུ་དག་ནི་ཐོབ་པ་ན་སྟེ། ཨ་ནི་འབྲས་བུ་དག་ནི་ཐོབ་པ་ན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡོང་དུས་སྐབས་ལ། གྲུ་བཞིན་ཟེར་ན་དཔེར་ན་ཆུ་བརྒལ་ཚར་ན། དཔེར་ན་གཙང་པོ་བརྒལ་ཚར་ན་གྲུ་ལ་བེད་སྤྱོད་ཡོད་མ་རེད། དེ་གྲུ་གཡུག་བཞག་རང་རེད། དཔེ་དེ་ནང་བཞིན་སེམས་བསྐྱེད་གཏོང་ཟེར་དེ་བྱང་ཆུབ་སེམས་དཔའི་སྡོམ་པ་དེ་གཏོང་འགྲོ་གི་རེད་ཟེར་བ་རེད། འབྲས་བུ་དག་ནི་ཐོབ་པ་ན་སྟེ། འབྲས་བུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ན། གྲུ་བཞིན་ཟེར། དཔེར་ན། གཙང་པོ་བརྒལ་ཚར་ན། ཆུ་བོ་བརྒལ་ཚར་ན། གྲུ་དེ་ལ་དགོས་ཡ་མེད་པར་གྲུ་དེ་གཡུག་བཞག་པ་ནང་བཞིན་སེམས་བསྐྱེད་གཏོང་ཟེར་ན་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་འགྲོ་གི་རེད། དེ་འདྲ་དེ་ད་བྱང་ཆུབ་སེམས་དཔའི་སྡོམ་པའི་གཏོང་ཚུལ་ཡིན་ཟེར་བ་རེད། འདི་བར་དུ་ཕྱིན་པ་ད། བྱས་ཙང་འདི་ག་ལ། བྱང་ཆུབ་སེམས་དཔའི་སྡོམ་པ་ལ་དང་པོར་ཐོབ་པའི་ཐོབ་ཚུལ་བཤད་པ། བར་དུ་གནས་པའི་གནས་ཚུལ་བཤད་པ། ཐ་མར་བཏང་བའི་གཏོང་ཚུལ་བཤད་པ་རེད། ད་ས་བཅད་གསུམ་པ་སྔགས་ཀྱི་སྡོམ་པའི་ཐོབ་ཚུལ་བཤད་པ། གནས་ཚུལ་བཤད་པ། གཏོང་ཚུལ་བཤད་པ་དང་གསུམ་ཡོད་པའི་ནང་ནས་ཨ་ནི་དང་པོ་ཨ་ནི་ཐོབ་ཚུལ་བཤད་པ། རིགས་བཞི་ལ་སོགས་བསོད་ནམས་ལྡན། རང་གཞན་དགོས་འདོད་ཕུན་སུམ་ཚོགས། བླ་མ་མཚན་ཉིད་མཚན་ལྡན་ལས། ནམ་མཁའ་ཇི་སྲིད་གནས་ཀྱི་བར། ལྷན་སྐྱེས་ཡེ་ཤེས་བརྡ་དོན་འཕྲོད། རྣམ་རྟོག་དྲི་མ་ཀུན་ལས་སྡོམ། རིག་འཛིན་སྡོམ་པའི་ཐོབ་ཚུལ་ཡིན་ཟེར་ཏེ། ཐོབ་ཚུལ་བཤད་པ་རེད། སྔགས་ཀྱི་སྡོམ་པའི་ཐོབ་ཚུལ། དེ་ནས་སྐུ་གསུང་ཐུགས་ཀྱི་རྒྱལ་མཚན་ལ། རིམ་གཉིས་ཡིད་བཞིན་ནོར་བུས་སྤྲས། འདོད་ཡོན་ལྔ་ཡི་མཆོད་པས་མཆོད། དགོས་འདོད་ཀུན་གྱི་འབྱུང་གནས་པ། རིག་འཛིན་སྡོམ་པའི་གནས་ཚུལ་ཡིན་ཟེར། བར་གྱི་གནས་ཚུལ་དེ་རེད། ཨ་ནི་དགོས་འདོད་མེ་ཏོག་སྐྱོན་རྣམས་ཕྱུང་། དཔག་བསམ་ཤིང་བུ་རྒྱལ་བ་བཞིན། རྩ་བའི་ལྟུང་བ་བྱུང་བ་ན། རིག་པ་འཛིན་པའི་སྡོམ་པ་གཏོང་ཟེར་ཏེ། ཨ་ནི་གཏོང་ཚུལ་བཤད་པ་རེད། གཏོང་ཚུལ་བཤད་པ་རེད་བ། བྱས་ཙང་དུ་རིགས་བཞི་ལ་རིགས་བཞི་མི་རིགས་བཞི་རེད། ད་འདི་སྔགས་སྡོམ་ཞུ་མཁན་དེ་མི་རིགས་བཞི་ཡོང་ཆོག་གི་རེད་ཟེར་བ་རེད། ད་མི་རིགས་བཞི་གཙོ་བོར་གྱུར་པའི་ཨ་ནི་སེམས་ཅན་བཤད་པ་རེད། སེམས་ཅན་བསོད་ནམས་ཟེར་ན་དབང་ཞུས་པའི་དེ་ནི་སྐལ་བ་ཡོད་མཁན། དབང་ཞུ་བ་ལ་དབང་ཞུ་བའི་བསོད་ནམས་ཡོད་མཁན། སྔགས་སྡོམ་ཞུ་བ་ལ་དབང་ཞུ་དགོས་རེད། དབང་ཞུས་པའི་ལ་བསོད་ནམས་ཡོད་མཁན་ཟེར། དཔེར་ན་བསོད་ནམས་ལྡན་ལྔ་ལས་བྱུང་ནས་བསོད་ནམས་ལྡན་ཏེ། དབང་ཞུ་བའི་སྐལ་བ་ཡོད་མཁན། དབང་ཞུ་བའི་བསོད་ནམས་ཡོད་མཁན་གྱི་ཨ་ནི་མི་རིགས་བཞི་ལ་སོགས་སེམས་ཅན་རྣམས་ཀྱིས་ཨ་ནི་སྔགས་ཀྱི་སྡོམ་པ་ཞུ་གི་ཡོད་རེད། མི་རིགས་བཞི་ཟེར་ཏེ་ཨ་ནི་བྲམ་ཟེའི་རིགས། རྒྱལ་པོའི་རིགས། རྗེ་བོའི་རིགས། ཨ་ནི་དམངས་རིགས་ཟེར་བཞི་རེད་བ། ནམ་རྒྱུན་ད་ཡ་དེ་རེད། ད་དེ་ཚོ་གཙོ་བོ་རེད། ཨ་ནི་བསོད་ནམས་ལྡན་ལྔ་ལ་བསོད་ནམས་ལྡན་ཏེ། དབང་ཞུས་པའི་བསོད་ནམས་ཡོད་མཁན། དབང་ཞུས་པའི་སྐལ་བ་ཡོད་མཁན་གྱི་ཨ་ནི་བྲམ་ཟེ་ལ་སོགས་མི་རིགས་བཞི་གཙོ་བོར་གྱུར་པའི་སེམས་ཅན་རྣམས་ཀྱིས་ཨ་ནི་སྔགས་ཀྱི་སྡོམ་པ་ཞུ་གི་ཡོད་རེད་ཟེར་བ་རེད། ཞུ་དུས་གང་ལ་ཀུན་སློང་ག་འདྲ་ཞིག་ཐོག་ནས་ཞུ་གི་ཡོད་རེད་ཟེར་ན། རང་གཞན་དགོས་འདོད་ཕུན་སུམ་ཚོགས། རང་གཞན་དགོས་འདོད་ཕུན་སུམ་ཚོགས་ཏེ། ཨ་ནི་རང་གཞན་ཐམས་ཅད་ལ་དེ་ནི་དགོས་འདོད་ཕུན་སུམ་ཚོགས་པ་གཅིག་འབྱུང་བར་འདོད་པའི་བསམ་བློའི་ཐོག་ནས་ཨ་ནི་ཞུ་གི་ཡོད་རེད་ཟེར་བ་རེད། ཞུ་ས་སུ་ལ་ཞུ་དགོས་རེད་ཟེར་ན། བླ་མ་མཚན་ཉིད་དང་ལྡན་པ་གཅིག་ལ་ཞུ་དགོས་རེད། དཔེར་ན་བླ་མ་50་པ་ནས་གསུངས་པ་ནང་བཞིན་བྱས་ནས། བླ་མ་མཚན་ཉིད་ལྡན་པ་གཅིག་སྐུ་མདུན་ནས་ཨ་ནི་ཆོ་ག་མཚན་ལྡན་ལ་བརྟེན་ནས་ཞུ་དགོས་རེད། འདི་ལ་བླ་མ་མཚན་ཉིད་མཚན་ལྡན་ལས་ཟེར་དུས། འདི་ལ་དེ་ཡང་ཆོ་ག་དེ་ཡོད་པ་རེད། དེ་ནི་བླ་མ་མཚན་ཉིད་ལྡན་པ། ཆོ་ག་མཚན་ཉིད་དང་ལྡན་པ་ལ་བརྟེན་ནས། དུས་ནམ་མཁའ་ཇི་སྲིད་པར། དུས་ནམ་མཁའ་མ་འཇིག་འཁོར་བ་མ་སྟོངས་ཀྱི་བར་དུ་ཨ་ནི་དབང་གི་སྔགས་སྡོམ་དེ་ཞུ་གི་ཡོད་རེད། སྔགས་སྡོམ་ཞུ་གི་རེད་ཟེར་བ་རེད། ད་ཡིན་དུས་ཞུ་གི་ཡོད་རེད། དེ་ཡང་ད་རྣམ་རྟོག་དྲི་མ་ཀུན་ལས་སྡོམ་ཡར་ཁྱེར་ནས། རྣམ་རྟོག་དྲི་མ་ཀུན་ལས་སྡོམ། སྔགས་སྡོམ་ཞུ་གི་ཡོད་རེད། དབང་ཞུ་གི་ཡོད་རེད། དེ་དུས་རྣམ་རྟོག་དྲི་མ་ཀུན་ལས་སྡོམ་སྟེ། དེ་ནི་སྤང་བྱ་ཐ་མལ་སྣང་ཞེན་དང་གྱ་ནོམ་ལྷ་ཞེན་གཉིས་ཕར་སྤངས་ནས། ལྷན་སྐྱེས་ཡེ་ཤེས་བརྡ་དོན་འཕྲོད་དེ་དབང་བཞིའི་ཡེ་ཤེས་ངོ་འཕྲོད་པའི་སྒོ་ནས་ཨ་ནི་སྔགས་སྡོམ་རང་རྒྱུད་ལ་སྐྱེས་པ་དེ་རིག་འཛིན་སྡོམ་པའི་ཐོབ་ཚུལ་ཏེ་སྔགས་ཀྱི་སྡོམ་པའི་ཐོབ་ཐང་ཡིན་ཟེར་བ་རེད། ད་འདི་ལ་བྱས་ཙང་ལྷན་སྐྱེས་ཡེ་ཤེས་བརྡ་དོན་འཕྲོད་ཟེར་ན་དབང་བཞི་གི་ཡེ་ཤེས་ངོ་འཕྲོད་པ་རེད། དབང་བཞི་ལ་རེ་རེ་ལ་ཡེ་ཤེས་རེ་རེ་ཡོད་པ་ཡིན་དུས་ཨ་ནི་དབང་བཞི་གི་ཡེ་ཤེས་ངོ་འཕྲོད་པ་རེད། ད་མདོར་ན་དེ་རེད་བ། དེ་ངོ་འཕྲོད་པ་རེད། བྱས་ཙང་དེ་ཡིན་དུས་རིགས་བཞི་ལ་སོགས་བསོད་ནམས་ལྡན། རང་གཞན་དགོས་འདོད་ཕུན་སུམ་ཚོགས། དེ་ནས་བླ་མ་མཚན་ཉིད་ལྡན་པ་ལས་ཟེར་དུས་ད། བསོད་ནམས་ལྡན་རིགས་ཤིག་ལ་སོགས་ཟེར་ཁྱེར་ནས་བསོད་ནམས་ལྡན་ཏེ། དབང་ཞུས་པའི་སྐལ་བ་ཡོད་མཁན་གྱི་བྲམ་ཟེ་ལ་སོགས་རིགས་ཤིག་གཙོ་བོར་གྱུར་པའི་མ་རྒན་སེམས་ཅན་རྣམས་ཀྱིས་ཨ་ནི་དབང་ཞུས་ནས་སྡོམ་པ་ཞུ་གི་ཡོད་རེད་ཟེར་བ་རེད། ཀུན་སློང་ཞུ་དུས་གང་ཀུན་སློང་ག་རེ་ཟེར། རང་གཞན་དགོས་འདོད་ཕུན་སུམ་ཚོགས་ཏེ། རང་གཞན་གཉིས་ཀ་ལ་དགོས་འདོད་མ་ལུས་པ་འབྱུང་བར་བྱེད་མཁན་གྱི་རྣམ་མཁྱེན་བླ་ན་མེད་རྫོགས་པའི་བྱང་ཆུབ་གོ་འཕང་ཐོབ་པའི་ཆེད་དུ་ཞུ་གི་ཡོད་རེད་ཟེར་བ་རེད། ཞུ་ས་དེ་སུ་ལ་ཞུ་གི་རེད་ཟེར་ན། བླ་མ་མཚན་ཉིད་དང་ལྡན་པ། དཔེར་ན་བླ་མ་50་པ་ནས་བཤད་པ་ནང་བཞིན་གྱི་ཨ་ནི་མཚན་ཉིད་ཡོད་མཁན་བླ་མ་མཚན་ཉིད་ལྡན་པ་གཅིག་ལས་ཨ་ནི་ཆོ་ག་མཚན་ཉིད་དང་ལྡན་པ་ལ་བརྟེན་ནས་ཞུ་གི་ཡོད་རེད་ཟེར་བ་རེད། དུས་ག་ཚོད་བར་དུ་ཞུ་དགོས་རེད་ཟེར་ན། ནམ་མཁའ་ཇི་སྲིད་གནས་བར་དུ་སྟེ། ནམ་མཁའ་མ་འཇིག་འཁོར་བ་མ་སྟོངས་ཀྱི་བར་དུ་ཞུ་གི་ཡོད་རེད་ཟེར་བ་རེད། དེ་ནས་ཞུ་དགོས་རེད། དབང་ཞུ་དུས་ག་ལ་སྤང་བྱ་ག་རེ་སྤང་དགོས་རེད་ཟེར་ན། རྣམ་རྟོག་དྲི་མ་ཀུན་ལས་སྡོམ་སྟེ། ཐ་མལ་སྣང་ཞེན་དང་གྱ་ནོམ་ལར་ཞེན་གྱི་རྣམ་རྟོག་གཉིས་དང་ཕར་སྤངས་པའི་སྒོ་ནས། ལྷན་སྐྱེས་ཡེ་ཤེས་བརྡ་དོན་འཕྲོད། དབང་བཞིའི་ཡེ་ཤེས་ངོ་འཕྲོད་པའི་སྒོ་ནས་ཨ་ནི་དབང་དུ་ཞུ་དགོས་རེད། དེ་ནི་དབང་གི་སྡོམ་པ་དེ་ཐོབ་པར་བྱེད་ཀྱི་ཡོད་རེད། དེ་འདྲ་དེ་རིག་འཛིན་སྡོམ་པའི་ཐོབ་ཚུལ། སྔགས་ཀྱི་སྡོམ་པའི་ཐོབ་སྟངས་ཡིན་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་དེ་ནས་འདི་ཐོབ་ཚུལ་བར་དུ་གནས་སྟངས་འདྲ་བོ་དེ། དེ་ནས་སྐུ་གསུང་ཐུགས་ཀྱི་རྒྱལ་མཚན་ལ། རིམ་གཉིས་ཡིད་བཞིན་ནོར་བུས་སྤྲས། འདོད་ཡོན་ལྔ་ཡིས་ཀུན་ནས་མཆོད། དགོས་འདོད་ཀུན་གྱི་འབྱུང་གནས་པ། རིག་འཛིན་སྡོམ་པའི་གནས་ཚུལ་ཡིན་ཞེས་པ་སྟེ། དེ་ན་ཚིག་རྐང་གསུམ་དེ་སྡོམ་བྱས་འགྲིག་གི་རེད། སྐུ་གསུང་ཐུགས་ཀྱི་རྒྱལ་མཚན་ལ། རིམ་གཉིས་ཡིད་བཞིན་ནོར་བུས་སྤྲས། དགོས་འདོད་ལྔ་ཡིས་ཀུན་ནས་མཆོད་དེ། ཨ་ནི་རིམ་པ་གཉིས་ཀྱི་ཉམས་ལེན་ཕུན་སུམ་ཚོགས་པ་ལ་བརྟེན་ནས་ཟེར་བ་རེད། དགོས་འདོད་ཀུན་གྱི་འབྱུང་གནས་ཟེར་ན། རང་གཞན་སེམས་ཅན་ཐམས་ཅད་ལ་ཡིད་བཞིན་གྱི་ནོར་བུ་ལྟར་དགོས་འདོད་མ་ལུས་པར་འབྱུང་བའི་རྒྱུར་གྱུར་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་། ད་གོ་འཕང་མྱུར་དུ་ཐོབ་ཐུབ་པའི་ཚུལ་དུ་གནས་པ་དེ་ནི་རིག་འཛིན་སྡོམ་པའི་གནས་ཚུལ་ཡིན་ཟེར། སྔགས་ཀྱི་སྡོམ་པའི་གནས་སྟངས་རེད་ཟེར་བ་རེད། མདོར་ན་སྐུ་གསུང་ཐུགས་ཀྱི་རྒྱལ་མཚན་ལ། རིམ་གཉིས་ཡིད་བཞིན་ནོར་བུས་སྤྲས། འདོད་ཡོན་ལྔ་ཡིས་ཀུན་ནས་མཆོད་ཟེར་དོན་དག་གཅིག་རང་བཤད་ཀྱི་ཡོད་རེད། སྐུ་གསུང་ཐུགས་ཀྱི་རྒྱལ་མཚན་ལ། རིམ་གཉིས་ཡིད་བཞིན་ནོར་བུས་སྤྲས། འདོད་ཡོན་ལྔ་ཡིས་ཀུན་ནས་མཆོད་དེ། ཨ་ནི་རིམ་པ་གཉིས་ཀྱི་ཉམས་ལེན་ཕུན་སུམ་ཚོགས་པ་ལ་བརྟེན་ནས། དེ་ནས་བརྟེན་ནས། དགོས་འདོད་ཀུན་གྱི་འབྱུང་གནས་པ་སྟེ། དེ་ནི་མ་རྒན་སེམས་ཅན་ཐམས་ཅད་ལ། དགོས་འདོད་མ་ལུས་པར་འབྱུང་བར་མ་ལུས་པ་ཀུན་གྱི་འབྱུང་གནས་དེ། ད་ལྟ་དེ་རྫོགས་པའི་སངས་རྒྱས་རེད། འདི་ལྟ་བུའི་རྫོགས་པའི་སངས་རྒྱས་དེ་ཐོབ་ཐུབ་པའི། དེ་ནས་ཐོབ་ཐུབ་པའི་རང་བཞིན་དུ་གནས་པ་དེ་རིག་འཛིན་སྡོམ་པའི་གནས་ཚུལ་དེ། དེ་ནས་གནས་སྟངས་ཡིན་ཟེར་བ་རེད། ད་སྔགས་ཀྱི་སྡོམ་པ་གི་གཏོང་ཚུལ་རེད། གསུམ་པ་གཏོང་ཚུལ་རེད། དགོས་འདོད་མེ་ཏོག་སྐྱོན་རྣམས་ཕྱུང་། དཔག་བསམ་ཤིང་བུ་གྱེལ་བ་བཞིན། རྩ་བའི་ལྟུང་བ་བྱུང་བ་ན། རིག་འཛིན་སྡོམ་པའི་སྡོམ་པ་གཏོང་ཟེར་རེད། དགོས་འདོད་མེ་ཏོག་སྟེ། དེ་ནས་གསང་སྔགས་ཟེར་མཁན་དེ། རང་གཞན་གཉིས་ཀ་ལ་དགོས་ཡ་རྩ་ནས་མེད་མཁན་ཅིག་རེད་འདུག་སྙམ་པའི་བསམ་བློ་སྡུག་ཅག་གི་སྐྱོན་ཅིག་རང་རྒྱུད་ལ་བྱུང་པ་ཡིན་ན་ཕྱུང་ཟེར་ན། དེ་ནི་སྔགས་ཀྱི་སྡོམ་པ་གཏོང་འགྲོ་གི་རེད་ཟེར་བ་རེད། དགོས་འདོད་མེ་ཏོག་སྐྱོན་རྣམས་ཕྱུང་། དགོས་འདོད་མེ་ཏོག་སྐྱོན་རྣམས་ཏེ། གསང་སྔགས་ཟེར་མཁན་དེ་རང་ལ་བསམ་བློ་བཏང་ན་གཞན་ལ་བསམ་བློ་བཏང་ན་རེད། དགོས་ཡ་རྩ་ནས་མེད་མཁན་ཅིག་རེད་འདུག་སྙམ་པའི་བསམ་བློ་གཏིང་ཚུགས་པ་ཅིག་རང་རྒྱུད་ལ་བྱུང་པ་ཡིན་ན་ཕྱུང་ཟེར་ན་ནི་སྔགས་ཀྱི་སྡོམ་པ་གཏོང་འགྲོ་གི་རེད་ཟེར་བ་རེད། ད་ག་ནང་བཞིན། དཔག་བསམ་ཤིང་བུ་གྱེལ་བ་བཞིན་ཟེར་ན། ད་དཔག་བསམ་ཤིང་གི་རྩ་བ་དེ་ནས་མེད་པར་ཆགས་སོང་ན། དཔག་བསམ་ཤིང་བུ་གྱེལ་བ་བཞིན། དཔག་བསམ་ཤིང་རིལ་འགྲོ་གི་རེད་ཟེར་བ་རེད། དཔག་བསམ་ཤིང་བུ་གྱེལ་བ་བཞིན་ཟེར། དཔག་བསམ་ཤིང་གི་རྩ་བ་ལ་སྐྱོན་བྱུང་པ་ཡིན་ན། དེ་ནས་དཔག་བསམ་ཤིང་བུ་གྱེལ་བ་བཞིན་ཏེ། དཔག་བསམ་ཤིང་སྡོང་ཆེན་པོ་དེ་མར་རིལ་འགྲོ་གི་རེད་ཟེར། དཔེ་དེ་བཞིན་ནི། རྩ་བའི་ལྟུང་བ་བྱུང་བ་ན་སྟེ། རང་རྒྱུད་ལ་སྔགས་ཀྱི་རྩ་ལྟུང་བྱུང་ན། རིག་འཛིན་སྡོམ་པ། རིག་པ་འཛིན་པའི་སྡོམ་པ་གཏོང་ཟེར་ན་སྔགས་ཀྱི་སྡོམ་པ་གཏོང་འགྲོ་གི་རེད་ཟེར་བ་རེད། བྱས་ཙང་དེ་དཔག་བསམ་ཤིང་བུ་གྱེལ་བ་བཞིན་ཏེ། དཔག་བསམ་ཤིང་གི་རྩ་བ་མེད་པར་ཆགས་ན། དཔག་བསམ་ཤིང་སྡོང་ཆེན་པོ་དེ་མར་རིལ་འགྲོ་བ་བཞིན་དུ། རྩ་བའི་ལྟུང་བ་བྱུང་བ་ན་སྟེ། རང་ལ་སྔགས་ཀྱི་རྩ་ལྟུང་བྱུང་ན། རིག་པ་འཛིན་པའི་སྡོམ་པ་གཏོང་སྟེ་སྔགས་ཀྱི་སྡོམ་པ་གཏོང་འགྲོ་གི་རེད་ཟེར་བ་རེད། ད་འདི་ས་བཅད་དང་པོ་དེ་བཤད་པ་རེད། འདི་བར་དུ་གཏོང་ཚུལ་བཤད་པ་རེད་བ། འདི་ས་བཅད་དང་པོ་དེ་ག་རེད། ཐོབ་གནས་གཏོང་ཚུལ་གྱི་སྒོ་ནས་སྡོམ་པ་གསུམ་གྱི་རང་བཞིན་གཏན་ལ་ཕབ་པ་ཟེར། ས་བཅད་དང་པོ་དེ་རྫོགས་པ་རེད། འདི་བར་དུ། ད་ནི་ས་བཅད་གཉིས་པ། རྒྱུད་བཞིའི་དོན་བཤད་པའི་སྒོ་ནས་གསུམ་ལྡན་གྱི་ཚུལ་ལ་དཔྱད་པ་ཟེར་དེ་རེད། རྒྱུད་བཞིའི་དོན་བཤད་པའི་སྒོ་ནས་གསུམ་ལྡན་གྱི་ཚུལ་ལ་དཔྱད་པ་ལ་རྩ་བའི་ས་བཅད་བཞི། རྒྱུད་བཞི་ལས་གསུམ་ལྡན་གསུངས་པའི་ཚུལ། གཞན་གྱི་རྒྱུད་དོན་འཆད་པ་དགག་པ། རང་ལུགས་ཀྱི་གསུམ་ལྡན་གྱི་ཚུལ་བཤད་པ། གསུམ་ལྡན་གྱི་འདོད་ཚུལ་གཞན་ཡང་དགག་པ་ཟེར་ནས་ས་བཅད་གསུམ་བྱུང་བ་རེད། དེ་ན་ནི། རྒྱུད་བཞི་ལས་གསུམ་ལྡན་གསུངས་པའི་ཚུལ་ཟེར་ན་ད་ས་བཅད་དང་པོ་དེ་རེད། དེ་ནི། རྒྱུད་300་པ་ལ་སོགས་པ་རྣམས་ལ་བརྟེན་ནས་སྤྱིར་བཏང་ནས་དེ་ནི་སོ་ཐར་བྱང་སེམས་སྔགས་ཀྱི་སྡོམ་པ་དེ་གསུམ་ལྡན་སྐོར་ཅིག་གསུངས་དེ་བཤད་གསུངས་དང་བཤད་པ་རེད། གཞན་གྱི་རྒྱུད་དོན་འཆད་པ་ཟེར་ན་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་དེ་ནི་རྒྱུད་ཀྱི་དགོངས་པ་བཀྲལ་སྟངས་དེ་འགྲིག་མི་འདུག་ཟེར་ནས་དགག་པ་བརྒྱབ་པ་རེད། ཨ་ནི་རང་ལུགས་གསུམ་ལྡན་གྱི་ཚུལ་བཤད་པ་ཟེར་ན་བི་བྷུ་ཏི་ཙནྡྲ་ཁོ་རང་གིས་ཨ་ནི་རང་ལུགས་ཀྱི་སོ་ཐར་སྔགས་གསུམ་གྱི། སོ་ཐར་བྱང་སེམས་སྔགས་གསུམ་གྱི་སྡོམ་པ་གསུམ་ལྡན་གྱི་ཚུལ་བཤད་པ་རེད། ཨ་ནི་གསུམ་ལྡན་གྱི་འདོད་ཚུལ་གཞན་དག་གི་འདོད་པ་བཀག་པ་དེ་ས་བཅད་བཞི་པ་རེད། དེ་འདྲ་བཞི་ཡོད་པའི་ནང་ནས་དང་པོ། རྒྱུད་བཞི་ལས་གསུམ་ལྡན་གསུངས་པའི་ཚུལ་ནི་ཟེར། ད་རྒྱུད་བཞི་ལས་ཟེར་དུས་བར་ན་ཡོད་རྒྱུད་300་པ། དེ་ནི་དུས་འཁོར་གྱི་རྒྱུད་ལ་སོགས་པ་ནང་དུ་ཨ་ནི་སོ་ཐར་གྱི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ། དེ་ལྟ་བུའི་སྡོམ་པ་གསུམ་ལྡན་གསུངས་ཚུལ་བཤད་ཀྱི་ཡོད་རེད། བཤད་པ་ནི་ཟེར་བ་དང་པོ་ས་བཅད་དང་པོ། རྒྱུད་ནི་300་པ་ལས་ནི། འཁོར་བཞི་པོ་ལ་རྗེས་སུ་གནང་། རང་ཉིད་སློབ་པ་དང་དང་ལྡན། དགེ་སློང་རྡོ་རྗེ་འཛིན་པ་བདུན་ཟེར་བ་རེད། གསུངས་སོ། འདི་བར་དུ་རྒྱུད་300་པ་ལ་གསུངས་པ་རེད། གསུམ་ལྡན་གསུངས་པ་རེད། དུས་ཀྱི་འཁོར་ལོ་ལས་བརྟེན་ནས་གསུམ་ལྡན་ལས། དགེ་སློང་མཆོག་འབྲིང་ནི་དགེ་ཚུལ་ཡིན་པར་འདོད། ཁྱིམ་ན་གནས་པ་ཐ་མའོ་ཟེར་དུས། དེ་ནས་ག་སོ་རེད། དུས་འཁོར་ལས་གསུམ་ལྡན་གསུངས་ཚུལ་བཤད་པ་རེད། དེ་ནས་ག་སོ་རེད། གཞན་ཡང་རྡོ་རྗེ་རྩེ་མོ་ལས་ཟེར་ཏེ། རྡོ་རྗེ་རྩེ་མོ་ལས་གསུམ་ལྡན་གསུངས་ཚུལ་བཤད་པ་རེད། གཞུང་ནི་བུམ་པ་ལས་ཟེར་ཏེ། དེ་ནི་གསང་འདུས་རྒྱུད་གཞུང་བུམ་པ་ལས་ཨ་ནི་གསུམ་ལྡན་གསུངས་ཚུལ་བཤད་པ་རེད་ཟེར་དེ་བཤད་པ་རེད། དེ་ན་ནི་ཨ་ནི་རྒྱུད་ནི་300་པ་ལས་གསུམ་ལྡན་གསུང་གི་འདུག་ཟེར་བ་རེད། རྒྱུད་ནི་300་པ་ལས་ཟེར་ན་རྒྱུད་300་པའི་ནང་དུ་ཨ་ནི་གསུམ་ལྡན་གསུང་གི་འདུག་ཟེར། གསུམ་ལྡན་ཟེར་ན་སོ་ཐར་གྱི་སྡོམ་པ་དང་ལྡན་པ། བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པ། སྔགས་ཀྱི་སྡོམ་པ་དང་ལྡན་པའི་གསུམ་ལྡན་གྱི་གསུང་གི་འདུག་ཟེར་བ་རེད། ག་རེ་རེད་ཟེར་ན། འཁོར་བཞི་པོ་ལ་ནི་རྗེས་སུ་གནང་། དགེ་བསྙེན་ཕ་མ། དགེ་སློང་ཕ་མ་ལ་འཁོར་བཞི་ཟེར། འཁོར་བཞི་པོ་ལ་དེ་ནས་རྗེས་སུ་གནང་། གསང་སྔགས་ཉམས་ལེན་བྱེད་ཆོག་པའི་གནང་བ་དེ་སངས་རྒྱས་ཀྱིས་སྤྲད་པ་རེད་ཟེར་བ་རེད། ད་འདི་གི་འཁོར་བཞི་པོ་ནང་ལ་དེ་དགེ་ཚུལ་ཕ་མ་དགེ་སློབ་མ་དང་བཅས་པ་བསྡུས་སོང་བ་རེད། བསྡུས་སོང་བ་རེད་བ། བསྡུས་པ་རེད། བྱས་ཙང་མདོར་ན་བཤད་ན་ད་བདུན་ཡོད་རེད་བ། དེ་ནས་གཏན་ཁྲིམས་བདུན་ཉམས་ལེན་བྱེད་མཁན་གང་ཟག་ལ་གསང་སྔགས་ཀྱི་ཆོས་ཉམས་སུ་ལེན་ཆོག་པའི་གནང་བ་དེ་སངས་རྒྱས་ཀྱིས་གནང་བ་རེད་ཟེར་བ་རེད། ཨ་ནི་རང་ཉིད་དེ་དགེ་བསྙེན་ཕ་མ་དགེ་སློང་ཕ་མ་རང་ཉིད་ལ་སོ་ཐར་གྱི་སྡོམ་པ་ཡོད་པ་ཡིན་དུས་དེའི་སྟེང་དུ་སློབ་པ་དང་དང་ལྡན་ཟེར་ན་ཨ་ནི་བྱང་སྡོམ་དང་ལྡན་ཆོག་གི་རེད་ཟེར་བ་རེད། དེ་ནས་དེའི་སྟེང་དུ་དེ་ནས་ག་སོ་རེད། རིགས་བདུན་ནང་ནས་གཙོ་བོ་དེ་དགེ་སློང་རེད། དགེ་སློང་ལ་དེ་ནས་སོ་ཐར་བྱང་སྡོམ་ཡོད་པའི་སྟེང་དུ་སྔགས་ཀྱི་སྡོམ་པ་ཞུས་པ་ཡིན་ན་དེ་ནི་དགེ་སློང་རྡོ་རྗེ་འཛིན་པ་ཆགས་པ་རེད། དགེ་སློང་རྡོ་རྗེ་འཛིན་པ་དེ་དེ་ནི་རྟེན་གྱི་ཀུན་གྱི་ནང་ནས་གཙོ་བོ་དེ་ཡིན་ཟེར་བ་རེད། མདོར་ན་དེ་ནི་སོ་ཐར་རིགས་བདུན་གྱི་གང་ཟག་རྣམས་ལ་དེ་ནི་སོ་ཐར་བྱང་སྡོམ་སྔགས་སྡོམ་བཅས་ཡོད་པ་ཡིན་དུས་གསུམ་ལྡན། ཨ་ནི་ནང་གསུམ་ལྡན་ཚན་པ་བདུན་བྱུང་བ་རེད་གསུངས་སོ་ཟེར་བ་རེད། དེ་བྱས་ཙང་འདི་རྒྱུད་300་པ་ལས་གསུམ་ལྡན་གསུངས་པ་རེད། ཨ་ནི་དུས་ཀྱི་འཁོར་ལོ་རྒྱུད་དུས་ཀྱི་འཁོར་ལོ་ལས་འདི་གསུངས་པ་རེད་ཟེར་བ་རེད། རྟེན་ནི་གསུམ་ལས་དགེ་སློང་མཆོག་ཟེར། ད་གསུམ་ལྡན་གྱི་རྟེན་ཟེར་ན་གསུམ་ལྡན་གྱི་སྡོམ་པ་གསུམ་ལྡན་ཡོད་མཁན་གྱི་གང་ཟག་ནི་གསུམ་ཡོད་རེད་ཟེར་བ། གསུམ་ཡོད་ཟེར་བ་རེད། ད་བསྡུས་བསྡུས་བྱས་ན། དེ་ན་ནི་དགེ་སློང་དེ་མཆོག་ཡིན། འབྲིང་དེ་དགེ་ཚུལ་ཡིན་ཟེར་བ་རེད། ད་རྟེན་ནི་ཟེར་ན། སྡོམ་པ་གསུམ་ཡོད་མཁན་གྱི་གང་ཟག་གསུམ་ཡོད་རེད། རྟེན་ནི་གསུམ་ཟེར་ན། སྡོམ་པ་གསུམ་ཡོད་མཁན་གྱི་གང་ཟག་གསུམ་ཡོད་ཟེར་ན། གསུམ་ཡོད་པ་ལས་དགེ་སློང་དེ་གསུམ་ལྡན་ཀུན་གྱི་ནང་ནས་མཆོག་ཡིན་ཟེར་བ་རེད། དེ་ནི་འབྲིང་ནི་དགེ་ཚུལ་ཡིན་པར་འདོད། དགེ་ཚུལ་དེ་གསུམ་ལྡན་གྱི་གང་ཟག་ཀུན་གྱི་ནང་ནས་རིམ་པ་འབྲིང་བ་དེ། རིམ་པ་གཉིས་པ་འབྲིང་བ་དེ་ཡིན་པར་འདོད་ཟེར་བ་རེད། ཁྱིམ་ན་གནས་པ་ཐ་མའོ་སྟེ། དེ་ནས་གསུམ་ལྡན་གང་ཟག་རྣམས་ཀྱི་ནང་ནས་ཁྱིམ་ན་ཡོད་མཁན་དགེ་བསྙེན་མ་ལྟ་བུ་དེ། དེ་ནས་གསུམ་ལྡན་ཐ་མ་དེ་ཡིན་ཟེར་བ་རེད། བྱས་ཙང་འདིའི་སྐབས་སུ་དུས་འཁོར་ལས་གསུམ་ལྡན་གྱི་གང་ཟག་ཅེས་གསུངས་པ་རེད། གཞན་ཡང་རྒྱུད་རྡོ་རྗེ་རྩེ་མོ་ལས་འདི་གསུངས་པ་རེད་ཟེར། གལ་ཏེ་དེ་ནི་རབ་བྱུང་ན། སྡོམ་པ་གསུམ་དང་ཡང་དག་ལྡན། སོ་སོར་ཐར་དང་བྱང་ཆུབ་སེམས། རིག་འཛིན་རང་རིག་འཛིན་སྔགས་ཀྱི་སྡོམ་པའོ། ད་གསལ་ཤོས་འདི་རེད་ད། གསུམ་ལྡན་བསྲུང་བ་དེ་གཞན་དག་ཏུ་གསལ་པོ་རང་ཡོད་མ་རེད་དེ་གསལ་ཤོས་འདི་རེད། ཨ་ནི་རྒྱུད་སྡེ་རྩེ་མོ་ལས། ཨ་ནི་གལ་ཏེ་ཚངས་སྤྱོད་ཀྱི་དགེ་བསྙེན་དེ་ནི་རབ་བྱུང་བྱས་པ་ཡིན་ན། དེ་ནི་སྔར་བཞིན་དུ་དེ་ནི་ག་སོ་རེད། སྡོམ་པ་གསུམ་དང་ཡང་དག་པར་ལྡན་གྱི་རེད་ཟེར་བ་ལྟར་འདུག་ན། གལ་ཏེ་དེ་ནི་རབ་བྱུང་ན། གལ་ཏེ་ཚངས་སྤྱོད་དགེ་བསྙེན་དེ་ནི་རབ་ཏུ་བྱུང་བ་ཡིན་ན། སྔར་ཚངས་སྤྱོད་ཀྱི་དགེ་བསྙེན་ཡོད་པའི་སྐབས་སུ་དེ་ནི་སྡོམ་པ་གསུམ་ཡོད་པ་མ་ཟད། ད་ལྟ་རབ་ཏུ་བྱུང་སོང་ན་ཡང་དེ་ནི་སོ་ཐར་བྱང་སེམས་སྔགས་ཀྱི་སྡོམ་པ་གསུམ་དང་ཡང་དག་པར་ལྡན་གྱི་རེད་ཟེར་བ་རེད། འོ་ན་སྡོམ་པ་གསུམ་དེ་རེ་རེ་བཞིན་བགྲངས་ན་ག་འདྲ་ཡིན་ཟེར་ན། ཨ་ནི་གསུམ་ལྡན་ཞེས་པའི་སྡོམ་པ་སོ་ཐར་གྱི་སྡོམ་པ་དང་གཅིག་བྱང་ཆུབ་སེམས་དཔའི་སྡོམ་པ་དང་གཉིས། རིག་འཛིན་སྔགས་ཀྱི་སྡོམ་པ་དང་གསུམ་ཡིན་ཟེར་བ་རེད། འདི་ཨ་ནི་རྒྱུད་རྡོ་རྗེ་རྩེ་མོ་ལས་གསུམ་ལྡན་གསུངས་པ་རེད། ད་དེ་ནས་གསང་བ་འདུས་པའི་རྒྱུད་གཞུང་འབུམ་པ་ལས། གསང་འདུས་རྒྱུད་རྒྱས་པ་འབུམ། རྒྱུད་འབུམ་པ་ལས་གསུངས་པ་རེད། གསང་འདུས་རྒྱུད་རྒྱས་པ་ལས། གཞུང་འབུམ་པ་དེ་གསང་བ་འདུས་པའི་རྒྱུད་རྒྱས་པ་ལས་འདི་སྐད་དུ་གསུངས་འདུག་ཟེར་བ། མདོ་ཡི་རིགས་ཀྱི་བྱེ་བྲག་ཞུས་ཟེར་ན། མདོ་གི་རིགས་མ་འདྲ་བ་མ་འདྲ་བ་ཡོད་པ་དེ་ཚོ་ཨ་ནི་མེ་སྲེག་བཏང་བཞག་པ་ཡིན་ན། ཁ་ཤས་ལྕགས་ཆགས་འགྲོ། ཁ་ཤས་ཟངས་ཆགས་འགྲོ། ཁ་ཤས་དངུལ་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་ཚོ་ཚང་མ་གསེར་འགྱུར་རྩི་ཡི་དངོས་པོ་ཡིས་ཏེ། དེ་ནི་ཡིན་ན་ཡང་ད་ལྟ་ལྕགས་ཟངས་དངུལ་དེ་ཚོ་ཐམས་ཅད་ལ་གསེར་འགྱུར་རྩི་ཡི་དངོས་པོ་ཡིས་ཟེར་ན། གསེར་འགྱུར་གྱི་རྩི་དང་འཕྲད་སོང་ན། ལྕགས་ཟངས་དངུལ་ཀུན་ཀྱང་གསེར་དུ་གྱུར། གསེར་ཆགས་འགྲོ་གི་རེད་ཟེར་བ། ད་འདི་འདྲ་བྱས་ནས་མདོ་ཡི་རིགས་ཀྱི་བྱེ་བྲག་ཞུས་ཟེར་ན། མདོ་ལ་རིགས་མ་འདྲ་བ་ཡོད་པ་ཡིན་དུས། མདོ་ལ་རིགས་མ་འདྲ་བ་མ་འདྲ་བ་ཡོད་པ་ཡིན་དུས་དེ་ཚོ་དེ་ནི་མེ་སྲེག་བཏང་བཞག་པ་ཡིན་ན་ཟེར་བ་རེད། མེ་སྲེག་བཏང་ནས་དེ་ཞུས་བཞག་པ་ཡིན་ན། དེ་ནས་ཞུས་བཞག་དཔེར་ན་མར་ཞུས་པ་ནང་བཞིན་ཨ་ནི་མེ་སྲེག་བཏང་ནས་མར་ཞུས་བཞག་པ་ཡིན་ན། ཨ་ནི་ཁ་ཤས་ལྕགས་ཆགས་འགྲོ། ཁ་ཤས་ཟངས་ཆགས་འགྲོ། ཁ་ཤས་དངུལ་དུ་བྱུང་། ཁ་ཤས་དངུལ་ཆགས་འགྲོ་གི་རེད་ཟེར། གསེར་འགྱུར་རྩི་ཡི་དངོས་པོ་ཡིས་ཏེ། ཡིན་ན་དེ་འདྲའི་ལྕགས་ཡིན་པ་ཟངས་ཡིན་པ་དངུལ་ཡིན་པ་དེ་ཚོ་ལ་གསེར་འགྱུར་གྱི་རྩི་དང་འཕྲད་སོང་ན་ཀུན་ཀྱང་ལྕགས་དངུལ་ཟངས་ཀུན་ཀྱང་གསེར་དུ་གྱུར་པ། གསེར་དུ་ཆགས་འགྲོ། གསེར་ཆགས་འགྲོ་གི་རེད། དཔེ་དེ་བཞིན་དུ་དེ་ནས་སོ་ཐར་གྱི་སྡོམ་པ། རིགས་ཅན་གསུམ་གྱི་སྡོམ་པ་ཡང་སྟེ། རིགས་ཅན་གསུམ་གྱི་སྡོམ་པ་ཡང་སྟེ། དེ་ནས་རིགས་ཅན་གསུམ་གྱི་སྡོམ་པ་ཡང་སྟེ། སྔགས་ཀྱི་སོ་ཐར་གྱི་སྡོམ་པ་རྒྱུན་ལྡན་གྱི་རིགས་ཅན། བྱང་ཆུབ་སེམས་དཔའི་སྡོམ་པ་རྒྱུན་ལྡན་གྱི་རིགས་ཅན། སྔགས་ཀྱི་སྡོམ་པ་རྒྱུན་ལྡན་གྱི་རིགས་ཅན་ཏེ། དེ་ལྟ་བུའི་རིགས་ཅན་གསུམ་གྱི་སྡོམ་པ་དེའང་དཀྱིལ་འཁོར་ཆེན་པོ་འདིར་ཞུགས་ན་སྟེ། དབང་ཞུས་ཤིང་དབང་ཞུས་པ་ཡིན་ན་ཟེར་བ། དབང་ཞུས་པ་ཡིན་ན་ཨ་ནི་རང་རྒྱུད་ལ་སྡོམ་པ་ཅིག་ཐོབ་ཀྱི་རེད། དེ་སྡོམ་པ་དེ་མིང་ལ་རྡོ་རྗེ་སེམས་དཔའི་སྡོམ་པའོ་ཟེར་ན་སྔགས་ཀྱི་སྡོམ་པ་ཟེར་གྱི་རེད། སྔགས་སྡོམ་ཟེར་གྱི་རེད་ཅེས་པ་རེད། འོ་འདིའི་བར་དུ་དེ་འདི་བྱས་པ་རེད། ག་སོ་རེད། ད་དེ་ནས་དེ་ག་སོ་རེད། རྒྱུད་བཞི་ལས། དེ་རྒྱུད་བཞི་ལས་ཨ་ནི་གསུམ་ལྡན་བསྲུང་ཚུལ་བཤད་པ་རེད། ས་བཅད་དེ་རེད་བ། ད་ལྟ་རྒྱུད་བཞི་ལས། རྒྱུད་བཞི་ལས་ཨ་ནི་གསུམ་ལྡན་བསྲུང་ཚུལ་དེ་བཤད་པ་རེད་ཟེར་བ་རེད། ད་འདི་མན་ཆད་དེ། དེ་ནི་གཞན་གྱི་རྒྱུད་དོན་འཆད་པ་དགག་པ་ཟེར་ཏེ་ས་བཅད་གཉིས་པ། ད་འདི་གཙོ་བོ་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་དགོངས་པ་བླང་སྟངས། རྒྱུད་དགོངས་པ་བླང་སྟངས་འགྲིག་མི་འདུག་ཟེར་དགག་གི་ཡོད་རེད། ས་བཅད་གཉིས་པ། གཞན་གྱི་རྒྱུད་དོན་འཆད་པ་དགག་པ་ཟེར་ན། གཞན་རྗེ་བཙུན་རིན་ཆེན་གྲགས་པ་ལྟ་བུ་ཁོང་གིས་ཨ་ནི་གོང་དུ་བཤད་ཟིན་པའི་རྒྱུད་བཞི་པོ་དེ་གི་དོན་དག་ཨ་ནི་འཆད་པ་འགྲེལ་པ་རྒྱབ་སྟངས་དེ་འགྲིག་མི་འདུག་ཟེར་དགག་པ་རེད། རྩ་ལྟུང་འཁྲུལ་སྤོང་ནང་ལ་གསུངས་པ་དེ་འགྲིག་མི་འདུག་དགག་གི་ཡོད་རེད། གསུངས་པའི་དོན་ལ་ཁ་ཅིག་ནི། སྡོམ་གསུམ་གནས་གྱུར་ངོ་བོ་གཅིག། གོང་མའི་རྩ་ལྟུང་བྱུང་བ་ན། འོག་མ་གཏོང་ཞེས་སྒྲོག་པ་ཡོད། དེ་ལ་ཅུང་ཞིག་བརྟག་པར་བྱ། གསུམ་ལྡན་གསུངས་པའི་དགོངས་པ་ཡིས། གཅིག་ལྡན་གཏོང་བ་དགོངས་པ་མིན། རིགས་པས་དཔྱད་ན་ཤིན་ཏུ་གནོད། ལ་སོགས་པ་སྟེ་ཟེར་བ་རེད། གསུངས་པའི་དོན་ལ་ཟེར་ན་ད། རྒྱུད། 300 པ་ནས་གསུམ་ལྡན་གསུངས་པ་དང་། དེ་ནས་དུས་འཁོར་གྱི་རྒྱུད་ནས་གསུམ་ལྡན་གསུངས་པ་དང་། རྡོ་རྗེ་རྩེ་མོ་ལས་གསུམ་ལྡན་གསུངས་པ་དང་། གསང་བ་འདུས་རྒྱུད་རྒྱས་པ་ལས་གསུམ་ལྡན་གསུངས་པའི་དོན་ལ། དེ་ནས་བོད་ཀྱི་མཁས་པ་ཁ་ཅིག་འདི་འདྲ་ལབ་འདུག་ཟེར་བ་རེད། འདི་དོན་དག་ག་རེ་ཟེར་ན། སྡོམ་གསུམ་གནས་གྱུར་ངོ་བོ་གཅིག། འདི་དོན་དག་དེ། སྡོམ་གསུམ་གསུངས་པ་དེ། སྡོམ་པ་གསུམ་གནས་གྱུར། སོ་ཐར་བྱང་སྡོམ་དུ་གནས་གྱུར། བྱང་སྡོམ་སྔགས་སྡོམ་དུ་གནས་གྱུར། དེ་ནི་སྔགས་སྡོམ་ལ་གནས་གྱུར་པའི་སྐབས་སུ་ངོ་བོ་གཅིག་ཡིན་ཟེར། སྡོམ་གསུམ་གནས་གྱུར་ངོ་བོ་གཅིག་ཡིན། གཅིག་པའི་དོན་ཡིན་ཅེས་ལབ་ཀྱི་འདུག་ཟེར་བ་རེད། ད་ལྟ་འདི་མདོ་ཡི་རིགས་ཀྱི་བྱེ་བྲག་གིས། ལྕགས་དང་ཟངས་དང་དངུལ་དུ་བྱུང་། གསེར་འགྱུར་རྩི་ཡི་དངོས་པོ་ཉིད། ཀུན་ཀྱང་གསེར་དུ་གྱུར་པ་བཞིན། རིག་འཛིན་ཀུན་གྱི་སྡོམ་པ་ཡང་། དཀྱིལ་འཁོར་འཁོར་ལོ་འདིར་ཞུགས་ན། རྡོ་རྗེ་འཛིན་པ་ཞེས་བྱའོ། ཞེས་བྱ་བ་ལ་སོགས་པའི་དོན་དག་དེ་ག་རེ་བཤད་པ་རེད་ཟེར་ན། སྡོམ་གསུམ་གནས་གྱུར་ངོ་བོ་གཅིག་གི་དོན་དག་བཤད་པ་རེད་ཟེར་ནས། ཨ་ནི་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་རྩ་ལྟུང་ཁྲུས་འབུམ་ནང་ལ་གསུང་གི་འདུག་ཟེར་བ་རེད། གསུང་གི་འདུག་དེ་ནས་ད་ག་ནང་བཞིན་རྩ་ལྟུང་ཁྲུས་འབུམ་ནང་ལ་གོང་མའི་རྩ་ལྟུང་བྱུང་བ་ན། གོང་མའི་རྩ་ལྟུང་བྱུང་འགྲོ་དུས་ག་ལ། ཨ་ནི་འོག་མའི་སྡོམ་པ་གཏོང་བ་ཡོད་ཞེས་སྒྲོགས་ཟེར་ནས་དེ་འདྲ་ཡང་རྩ་ལྟུང་ཁྲུས་འབུམ་ནང་ལ་བཤད་ཀྱི་འདུག་ཟེར་བ་བཤད་འདུག་བྱས་ཙང་དེ་ལ་ཅུང་ཞིག་བརྟག་པར་བྱ། ད་དེ་འགྲིག་མི་འདུག་དགག་པ་རྒྱག་གི་ཡིན་ཟེར་བ་རེད། བྱས་ཙང་དེ་ཡིན་དུས་གསུངས་པའི་དོན་ལ་ཁ་ཅིག་ནི་ཟེར་དུས། ཨ་ནི་རྒྱུད། གསང་བ་འདུས་པའི་རྒྱུད་རྒྱས་པ། རྒྱུད་འབུམ་པ་ལ་སོགས་པ་ནས་གསུམ་ལྡན་གསུངས་པའི་དོན་ལ་བོད་ཀྱི་མཁས་པ་ཁ་ཅིག་དེའི་དོན་དག་ག་རེ་རེད་ཟེར་ན། སྡོམ་གསུམ་གནས་གྱུར་ངོ་བོ་གཅིག་གི་དོན་དག་རེད། དེ་ནས་སྔགས་སྡོམ་རྒྱུད་ལྡན་གྱི་གང་ཟག་རང་ལ་གོང་མའི་རྩ་ལྟུང་བྱུང་སོང་ན་འོག་མའི་སྡོམ་པ་གཏོང་བ་ཡིན་ཞེས་སྒྲོག་པ་དེ་ཨ་ནི་འདོད་པ་དེ་འདྲ་ཡང་གཞུང་དེ་ནང་ལ་གསུངས་བཞག་འདུག་ཟེར་བ་རེད། དེ་ལ་ཅུང་ཞིག་བརྟག་པར་བྱ། ད་དེ་འགྲིག་མི་འདུག་ཨ་ནི་དགག་པ་རྒྱག་གི་ཡིན་ཟེར་བ་རེད། ད་འོ་ན་དགག་པ་རྒྱག་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ད་འདི་དགག་པ་རྒྱག་དགོས་རྒྱུ་མཚན་འདི་ལུང་རིགས་གཉིས་ཀྱི་ཐོག་ནས་གནོད་ཀྱི་འདུག་ཟེར་བ་རེད། བྱས་ན། དགག་པའི་རྒྱུ་མཚན་གང་ཡིན་ཟེར་ན་ད་འདི་བཤད་པ་རེད། གསུམ་ལྡན་གསུངས་པའི་དགོངས་པ་ཡིན། གཅིག་ལྡན་གཏོང་བའི་དགོངས་པ་མིན། རིགས་པས་ཀྱང་ནི་ཤིན་ཏུ་གནོད་དེ། གསུམ་ལྡན་གསུངས་པའི་དགོངས་པ་ཡིན་ཏེ། རྒྱུད་བཞིའི་ནང་དུ། སྡོམ་པ་གསུམ་ལྡན་གསུངས་པའི་དགོངས་པ་དེ། འདི་རུ། གསུམ་ལྡན་གསུངས་པའི་དགོངས་པ་ཡིན་ཏེ། རྒྱུད་བཞིའི་ནང་དུ། སྡོམ་གསུམ་གསུངས་པ་དེ་ཡི་དགོངས་པ་བླངས་པ་ཡིན་ཞེས་བརྗོད་པའི་སྒོ་ནས། རྒྱུད་བཞི་པོ་དེ་དོན་དག་དེ་གཅིག་ལྡན་ཟེར་ན། དེ་ནི་སྡོམ་གསུམ་གནས་གྱུར་ངོ་བོ་གཅིག་ཏུ་ལྡན་པ་ཡིན། དེ་ནས་ལྡན་པ་ཡིན། གོང་མའི་རྩ་ལྟུང་བྱུང་སོང་ན། དེ་ནས་འོག་མའི་སྡོམ་པ་གཏོང་བ་ཡིན་ཞེས་པ་དེ་རྒྱུད་བཞི་པོ་དེ་དགོངས་པ་རྩ་ནས་མ་རེད་ཟེར། མིན་ཟེར་བ་རེད། མ་ཡིན་ཞེས་འདི་ལུང་གི་གནོད་བྱེད་བཤད་པ་རེད། ད་རིགས་པས་ཀྱང་ཟེར་ཀྱང་སྒྲ་དེ་གིས་ལུང་གིས་གནོད་པ་མ་ཚད་རིགས་པས་ཀྱང་གནོད་ཀྱི་འདུག་ཟེར་བ། རིགས་པས་ཀྱང་ནི་ཤིན་ཏུ་གནོད་ཟེར། འོ་ད་ལུང་གིས་གནོད་པ་མ་ཚད་ཨ་ནི་རིགས་པས་ཀྱང་གནོད་ཀྱི་འདུག་ཟེར་བ་རེད། ད་གསུམ་ལྡན་གསུངས་པའི་དགོངས་པ་ཡིས། གཅིག་ལྡན་གཏོང་བ་དགོངས་པ་མིན་ཟེར་ཏེ། རྗེ་བཙུན་གྲགས་པ་རྒྱལ་མཚན་རྒྱུད་བཞི་པོ་དེ་གི་དགོངས་པ་མ་རེད་ཟེར་དུས་ཨ་ནི་ལུང་གི་གནོད་ཚུལ་བཤད་སོང་བ་རེད། ཨ་ནི་རིགས་པས་ཀྱང་ནི་ཤིན་ཏུ་གནོད་ཟེར་ཀྱང་སྒྲ་དེ་གི་ཨ་ནི་སྡོམ་གསུམ་གནས་གྱུར་ངོ་བོ་གཅིག་ཏུ་ཁས་བླངས་པ་ཡིན་ན། དེ་ནི་ལུང་གིས་གནོད་པ་མ་ཚད་རིགས་པས་ཀྱང་གནོད་ཀྱི་འདུག་ཟེར། བྱས་ཙང་རིགས་པས་ཀྱང་ནི་ཤིན་ཏུ་གནོད། གནོད་པ་མ་གཏོགས་ཤིན་ཏུ་གནོད་ཀྱི་འདུག་ཟེར་བ་རེད། འོ་ན་རིགས་པ་དེ་གང་དང་གང་ཡིན་ཟེར་བ་ཡིན་ན་དེ་ཁོ་འདི་རིགས་པ་འདི་ཚོ་གསུངས་པ་རེད། དེ་འདི་ཐལ་འགྱུར་ཚོ་ཚང་མ་རྗེ་བཙུན་གྲགས་པ་རྒྱལ་མཚན་སྟེང་དུ་བཏང་བ་རེད། དེ་ནི་བུད་མེད་ལ་མོས་ལྟུང་བ་ཡིས། རེག་པའི་སྡོམ་པ་གཏོང་ངམ་ཅི། གལ་ཏེ་གཏོང་ན་ཧ་ཅང་ཐལ། མཁའ་ལ་སྤྲིན་ཆེན་འཁྲིགས་པ་ཡིས། ས་ཡི་ལོ་ཏོག་སྐེམ་ཞེས་འགྲེ་ཞེས་པ་སྟེ། འདི་ཐལ་འགྱུར་དང་པོ་དེ་རེད། ད་འདི་ཁ་ཐུག་དང་པོ་འགྲེལ་བ་བརྒྱབ་ན། བུད་མེད་ལ་རྟེན་གྱི་སྒོ་ནས་དེ་ནས་བརྙས་བཅོས་དང་སྨོད་ར་བཏང་བ་དེ་རྩ་ལྟུང་14པ་རེད། འདི་རྩ་ལྟུང་14པ་རང་རྒྱུད་ལ་བྱུང་བ་ཡིས་ཨ་ནི་བུད་མེད་ལ་རེག་པ་སྤོང་བའི་སྡོམ་པ་དེ་གཏོང་ངམ་ཅི། གཏོང་བ་ཐལ་འགྲོ། གཏོང་བ་ཐལ་འགྲོ་འདུག་ཟེར། གཏོང་ཁྱེད་རང་ལྟ་ན་གཏོང་འགྲོ་ས་རེད་ཟེར་བ་རེད། གཏོང་འགྲོ། གལ་ཏེ་གཏོང་ན་ཧ་ཅང་ཐལ་ཟེར། གལ་སྲིད་གཏོང་བར་འདོད་ཀྱི་ཡོད་པ་ཡིན་ན་དེ་ནི་ཧ་ཅང་ཐལ་གྱི་རེད་ཟེར་བ་རེད། དཔེར་ན་དེ་ནི་ནམ་མཁའ་ལ་ཆར་པ་ཡོད་མཁན་གྱི་སྤྲིན་ཆེན་པོ་འཁྲིགས་པ་ལ་བརྟེན་ནས་ས་ཡི་སྟེང་དུ་ལོ་ཏོག་སྐེམ་པར་ཐལ་བའི་སྐྱོན་གཅིག་པ་གཅིག་ཡོང་གི་རེད་ཟེར་ནས་ཨ་ནི་ཐལ་འགྱུར་བཏང་བ་རེད། ད་ང་ཚོ་ཐལ་འགྱུར་སྒྲིག་བྱས་ན། བུད་མེད་ལ་མོས་ལྟུང་བ་ཡིས། རེག་པའི་སྡོམ་པ་གཏོང་ངམ་ཅི་སྟེ། ཆོས་ཅན་དང་ཐལ་བ་གཉིས་ཀ་འདི་ན་བསྟན་པ་རེད། རྟགས་ཤུགས་ལ་བཤད་པ་རེད། ཁ་སང་འདོད་པ་རྟགས་སུ་བཀོད་པ་རྟགས་ལ་ཤུགས་ལ་བཤད་པ་རེད། སྡོམ་གསུམ་གནས་གྱུར་ངོ་བོ་གཅིག་ཟེར་ཤུགས་ལ་བཤད་སོང་བ་རེད། གལ་ཏེ་གཏོང་ན་ཧ་ཅང་ཐལ་ཟེར་འདོད་ལན་སྤྲད་པ་ཡིན་ན་ཟེར་བ་རེད། དེ་ནི་ཧ་ཅང་ཐལ་བ་རེད། དེ་མཁའ་ལ་སྤྲིན་ཆེན་འཁྲིགས་པ་ཡིས། ས་ཡི་ལོ་སྐེམ་ཞིང་འདུས་ཟེར་ཆོས་ཅན་དུ་ཐལ་བ། ཨ་ནི་རྟགས་འདོད་ལན་སྤྲད་པ་འདིས་བཀོད་སོང་བ་རེད། བྱས་ཙང་། བུད་མེད་ལ་མོས་ལྟུང་བ་ཡིས། རེག་པའི་སྡོམ་པ་གཏོང་ངམ་ཅི་སྟེ་ཟེར། ད་ཐལ་འགྱུར་འདི་སྒྲིག་བྱས་ན། བུད་མེད་ལ་སྨོད་པའི་རྩ་ལྟུང་གིས་བུད་མེད་ལ་རེག་པ་སྤོང་བའི་སྡོམ་པ་གཏོང་བར་ཐལ་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། སྔགས་སྡོམ་དང་སོར་སྡོམ་གནས་གྱུར་ངོ་བོ་གཅིག་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། ད་གལ་ཏེ་གཏོང་ན་ཧ་ཅང་ཐལ། འདོད་ཐལ་འགྱུར་ལ་འདོད་ཟེར་བ་ཡིན་ན་ཟེར་བ་རེད། དེ་ནི། མཁའ་ལ་སྤྲིན་ཆེན་འཁྲིགས་པ་ཡིས། ས་ཡི་ལོ་ཏོག་སྐེམ་ཞིང་འབྲས་ཏེ། ཨེ་ནི་ནམ་མཁའ་ལ་ཆར་པ་ཡོད་པའི་སྤྲིན་ཆེན་འཁྲིགས་པ་ཡིས་ས་ཡི་སྟེང་དུ་ལོ་ཏོག་སྐེམ་པར་ཐལ། དེ་ནས་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པའི་ཕྱིར་ཟེར་བ་རེད། འདི་བཏང་ཡ་རེད། འདི་བཏང་བ་རེད། ད་བུད་མེད་ལ་མོའི་ལྟུང་བ་ཡིས། རེག་པའི་སྡོམ་པ་གཏོང་ངམ་ཅི་སྟེ། ཡང་བསྐྱར་ཞུས་ན། བུད་མེད་ལ་མོའི་ལྟུང་བ་ཡིས། རེག་པའི་སྡོམ་པ་གཏོང་ངམ་ཅི་སྟེ། ཆོས་ཅན་དང་ཐལ་བ་མཉམ་དུ་ཡོད་རེད། དེ་ཅི་སྟེ། དེ་ནས་བུད་མེད་ལ་སྨོད་པའི་རྩ་ལྟུང་གིས་བུད་མེད་ལ་རེག་པ་སྤོང་བའི་སྡོམ་པ་དེ་གཏོང་བར་ཐལ། སྔགས་སྡོམ་དང་སོར་སྡོམ་གཉིས་གནས་གྱུར་ངོ་བོ་གཅིག་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི། གལ་ཏེ་གཏོང་ན་ཧ་ཅང་ཐལ་ཏེ། ད་དེ་ཐལ་འགྱུར་དེ་ལ་འདོད་མ་གཏོགས་འགྲོ་ས་ཁྱོན་ནས་མི་འདུག་ཟེར་བ་རེད། འདོད་པ་རྟགས་སུ་བཀོད་པ་རེད། ཁྱབ་པ་ཁྱེད་རང་ཁས་བླངས། འདོད་མ་གཏོགས་འགྲོ་ས་ཡིན་པ་རེད། གལ་སྲིད་འདོད་ལབ་པ་ཡིན་ན་ཟེར་བ་རེད། འདོད་ལན་སྤྲད་པ་ཡིན་ན། མཁའ་ལ་སྤྲིན་ཆེན་འཁྲིགས་པ་ཡིས། ས་ཡི་ལོ་ཏོག་སྐེམ་ཞིང་འབྲས་ཏེ། ནམ་མཁའ་ལ་དེ་ནི་ཆར་པ་ཡོད་ཀྱི་སྤྲིན་ཆེན་པོ་འཁྲིགས་པ་ཡི་སྒོ་ནས་ས་ཡི་སྟེང་དུ་ཡོད་པའི་ལོ་ཏོག་སྐེམ་པར་ཐལ། རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པའི་ཕྱིར་ཟེར་ནས་ཐལ་འགྱུར་དང་པོ་དེ་བཏང་རེད། ད་ཐལ་འགྱུར་གཉིས་པ། གཞན་ཡང་སྡོམ་པ་གཏོང་བའི་རྒྱུ། སངས་རྒྱས་གསུང་ལས་གཞན་པ་ཡི། ཆོ་ག་གཞན་དུ་བྱེད་རིགས་སམ་ཟེར་འདི་ཐལ་འགྱུར་གཉིས་པ་རེད། སྐྱོན་ནི་གཞན་ཡང་སྡོམ་པ་གཏོང་བའི་རྒྱུ་དེ་སངས་རྒྱས་གསུངས་པ་ལས་གཞན་པའི་དེ་ནི་གོང་མའི་རྩ་ལྟུང་བྱུང་དུས་འོག་མའི་དེ་ནི་སྡོམ་པ་གཏོང་ཞེས་པའི་ཆོ་ག་མཁན་གསར་པ་གཅིག་ཏུ་ཁྱེད་རང་བྱེད་རིགས་རེད་པས་ཟེར་བ་རེད། དོན་དག་ལ་འདི་རེད། ཐལ་འགྱུར་བསྒྲིགས་ན། གཞན་ཡང་སྡོམ་པ་གཏོང་ཐོབ་རྒྱུ། སངས་རྒྱས་གསུང་ལས་གཞན་པ་ཡི། ཆོ་ག་མཁན་དུ་བྱེད་རིགས་སམ་ཟེར་ཏེ། དེ་ནི་འདི་རེད། ཆོས་ཅན་དང་ཐལ་བ་མཉམ་དུ་ཡོད་རེད། རྟགས་དེ་ནི་འདོད་པ་རྟགས་སུ་བཀོད་པ་རྟགས་ཤུགས་ལ་བཤད་པ་རེད། ད་ཡིན་དུས་གཞན་ཡང་སྡོམ་པ་གཏོང་ཐོབ་རྒྱུ། སངས་རྒྱས་གསུང་ལས་གཞན་པ་ཡི། ཆོ་ག་གཞན་དུ་བྱེད་རིགས་སམ་སྟེ་ཟེར་བ་རེད། བྱེད་རིགས་སམ་སྟེ། དེ་ནི་སྡོམ་པ་གཏོང་བའི་རྒྱུ་སངས་རྒྱས་གསུངས་པ་ལས་གཞན་གསར་པ་ཅིག་ཁྱེད་རང་གིས་བྱེད་རྩོམ་རིགས་པར་ཐལ་ཟེར་བ་རེད། བུད་མེད་ལ་སྨོད་པའི་རྩ་ལྟུང་གིས་བུད་མེད་ལ་རེག་པ་སྤོང་བའི་སྡོམ་པ་དེ་གཏོང་བར་འདོད་པ་གང་ཞིག་དེ་འདྲ་དེ་སངས་རྒྱས་མ་གསུངས་པའི་ཕྱིར་ཟེར་བ་རེད། རྟགས་འདི་ཐལ་འགྱུར་འདི་བཏང་བ་རེད། གཞན་ཡང་སྡོམ་པ་གཏོང་ཐོབ་རྒྱུ། སངས་རྒྱས་གསུང་ལས་གཞན་པ་ཡི། ཆོ་ག་མཁན་དུ་བྱེད་རིགས་སམ་སྟེ། འདི་རེད་བ། དེ་ནས་སྡོམ་པ་གཏོང་བའི་རྒྱུ་སངས་རྒྱས་ཀྱིས་གསུངས་པ་ལས་གཞན་གསར་པ་ཅིག་ཁྱེད་རང་གིས་རྩོམ་རིགས་པར་ཐལ་ཟེར་བ་རེད། ག་རེ་ཟེར་ན། བུད་མེད་ལ་སྨོད་པའི་རྩ་ལྟུང་གིས་བུད་མེད་ལ་རེག་པ་སྤོང་བའི་སྡོམ་པ་གཏོང་བར་ཁྱེད་རང་ཁས་བླངས་པ་གང་ཞིག་དེ་འདྲ་དེ་སངས་རྒྱས་ཀྱིས་རྩ་ནས་མ་གསུངས་པའི་ཕྱིར་ཟེར་བ་རེད། འདོད་ན་ཧ་ཅང་ཐལ་འགྲོ་གི་རེད་བ། ཆོ་ག་སངས་རྒྱས་སྤྱོད་ཡུལ་ཡིན་ཟེར་དེའི་སྟེང་དུ་འགལ་འགྲོ་གི་རེད། འགྲིག་མི་འདུག་ཟེར་བ་རེད། ཨ་ནི་ཐལ་འགྱུར་གཉིས་པ་རེད། གཞན་ཡང་། གཞན་ད་འདི་ནི་མན་ཆད་ཐལ་འགྱུར་ཡོད་རེད་དེ། གཞན་ཡང་འགལ་བ་ལྟག་སྤྲོད་ལ། གནས་གྱུར་བརྩི་བ་རིགས་མ་ཡིན། རིགས་ན་ཉི་མའི་དཀྱིལ་འཁོར་འདི། གངྒཱའི་ཆུ་བོར་གྱུར་ཞིང་འདྲེས་ཞེས་པ་སྟེ་ཟེར། སྐྱོན་གཞན་ཡང་ཉན་ཐོས་ཀྱི་སྡོམ་པ། ད་ཉན་ཐོས་སོ་ཐར་གྱི་སྡོམ་པ། བྱང་སེམས་ཀྱི་སྡོམ་པ། སྔགས་ཀྱི་སྡོམ་པ་གསུམ་པོ་དེ་འགལ་བ་ལྟག་སྤྲོད། རིགས་མི་མཐུན། གཞི་མཐུན་མེད་པ་རྒྱབ་འགལ་རེད་དེ་རེད་ཟེར། འགལ་བ་ལྟག་སྤྲོད་ཟེར་ཏེ། ད་ཁོང་གིས་གསུངས་ན་འདི་རེད་བ། སོ་ཐར་གྱི་སྡོམ་པ། བྱང་སེམས་ཀྱི་སྡོམ་པ། སྔགས་ཀྱི་སྡོམ་པ་གསུམ་པོ་དེ་འགལ་བ་ལྟག་སྤྲོད། གཞི་མཐུན་མི་སྲིད་པ་རྒྱབ་འགལ་རེད། རྒྱབ་འགལ་ཡིན་པ་ལ་གནས་གྱུར་ཟེར་ན། གནས་སོ་ཐར་བྱང་སྡོམ་དུ་གནས་གྱུར། བྱང་སྡོམ་སྔགས་སྡོམ་གནས་གྱུར། ངོ་བོ་གཅིག་ཡིན་དུ་བརྩིས་པ་དེ་དུས་ནམ་ཀྱང་རིགས་པའི་བསམ་བློ་བཏང་ན་རིགས་ཤིང་འཐད་པ་མ་རེད་ཟེར་བ་རེད། གལ་སྲིད་རིགས་ན་ཧ་ཅང་ཐལ་གྱི་འདུག་ཟེར་བ་རེད། དེ་འདྲ་ཡིན་ན་དེ་ནི་ཉི་མའི་དཀྱིལ་འཁོར་འདི། དེ་ནི་ཆུ་མོ་གངྒཱའི་ཆུ་བོར་གྱུར་པར་ཐལ་བའི་སྐྱོན་ཡོང་གི་འདུག་ཟེར་བ་རེད། འོ་འདི་རེད། ད་འདི་དུས་དེ་ནི་རིགས་ན་ཉི་མའི་དཀྱིལ་འཁོར་འདི། ཆུ་མོ་གངྒཱའི་ཆུ་བོར་གྱུར་ཞིང་འདྲེས་ཟེར། ཐལ་འགྱུར་ངོ་མ་འདི་རེད། རིགས་ན་ཟེར་ན་རྟགས་རེད། ད་ཉི་མའི་དཀྱིལ་འཁོར་འདི་གངྒཱའི་ཆུ་བོར་གྱུར་ཞིང་འདྲེས་ཟེར་ན་ཆོས་ཅན་དང་ཐལ་བ་རེད། ད་ཡིན་དུས་འདི་ཁྱེར་ནས་ཉི་མའི་དཀྱིལ་འཁོར་འདི་གངྒཱའི་ཆུ་བོར་གྱུར་ཞིང་འདྲེས་འདྲེས་ཏེ་ཟེར། ད་སྟེ་དེ་ནི་ཉི་མའི་དཀྱིལ་འཁོར་དེ། གངྒཱའི་ཆུ་བོར་གནས་འགྱུར་རྒྱུ་ཡོད་པར་ཐལ་ཟེར་བ་རེད། དེ་མིན་གྱི་སོ་ཐར་གྱི་སྡོམ་པ། སྔགས་སྡོམ་དུ་གནས་འགྱུར་བར་འདོད་པ་གང་ཞིག་གཉིས་ཀ་འགལ་བ་ལྟག་སྤྲོད་ཡིན་པར་ཆོས་མཚུངས་པའི་ཕྱིར་ཟེར་བ་འདི་རེད་བ། དེ་རེད་ག་སོ། གངྒཱའི་ཆུ་བོར་རིགས་ན་ཉི་མའི་དཀྱིལ་འཁོར་འདི། གངྒཱའི་ཆུ་བོར་གྱུར་ཞིང་འདྲེས་ཏེ་སྟེ་ཟེར་བ་རེད། དེ་ཐལ་འགྱུར་རིགས་བཤད་དེ། ཨ་ནི་སྐྱོན་ནི་གཞན་ཡང་ཉི་མའི་དཀྱིལ་འཁོར་འདི། གངྒཱའི་ཆུ་བོར་གནས་འགྱུར་རྒྱུ་ཡོད་པར་ཐལ་ཟེར་བ་རེད། དེ་མིན་གྱི་སོ་ཐར་སྡོམ་པ་དེ་སྔགས་སྡོམ་དུ་གནས་འགྱུར་བར་ཁྱེད་རང་གིས་འདོད་པ་གང་ཞིག་དེ་ནི་ནམ་མཁའི་ཉི་མའི་དཀྱིལ་འཁོར་དང་ཆུ་བོ་གངྒཱ་གཉིས་འགལ་བ་ལྟག་སྤྲོད། སོ་ཐར་གྱི་སྡོམ་པ་དང་སྔགས་ཀྱི་སྡོམ་པ་དེ་དགག་པ་ལྟག་སྤྲོད་བྱས་ཙང་གཉིས་པ་དགག་པ་ལྟག་སྤྲོད་ཡིན་པར་མཚུངས་པའི་ཕྱིར་ཟེར་དགོས་རེད། འོ་འདི་འདྲས་ཀྱི་ཐལ་འགྱུར་བཏང་པ་རེད། ལགས་སོ།